དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་ནས་ཚོགས་ཆེན་དབུ་འབྱེད་ཀྱི་ལམ་སྟོན་གསུང་བཤད་གནང་རྒྱུ། ཚང་མ་བཀྲ་ཤིས་བདེ་ལེགས། བོད་མིའི་བླ་ན་མེད་པའི་དབུ་ཁྲིད་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་དང་སྦྲགས། འདི་ནས་ཤེས་རིག་བཀའ་བློན་ཤེས་འཇོན་གཉིས་ལྡན་འབུམ་རམས་པ་པད་མ་དབྱངས་ཅན་ལགས། ད་ག་ནང་བཞིན་དེ་མི་ཚེ་ཧྲིལ་པོ་ཤེས་ཡོན་རང་ཆེད་དུ་མ་འོངས་སོན་རྩ་རང་ཆེད་དུ་སྐུ་ལས་སྐྱོན་མཁན་སློབ་གྲྭ་ཁག་གི་འགན་འཛིན་རྣམ་པ། འདི་ནས་ཤེས་རིག་ལས་ཁུངས་ཀྱི་ལྷག་བསམ་རྣམ་དག་ཐོག་ནས་བཀའ་ཤག་རེད། ཤེས་རིག་བཀའ་བློན་གྱི་བཀའ་དགོངས་གཞིར་བཟུང་ཕྱག་ལས་གནང་མཁན་དྲུང་ཆེ་ཀརྨ་སེང་གེ་ལགས་དབུས་པའི་དྲུང་འཕར་རྣམ་པ། འདི་ནས་ལས་བྱེད་རྣམ་པ་ཚང་མ་ལ་ངས་ཐོག་མར་ད་ག་ནང་བཞིན་ད་དེ་གཙོ་བོ་འདི་རེད། ད་ཡང་ཕ་མ་རྣམ་པ་བྱས་ད་དེ་ཕྱོགས་མཐའ་ཁག་མང་པོ་ཅིག་ནས་ཕེབས་ཤག་ཕྱི་རྒྱལ་ནས་ཕེབས་ཤག་རྣམ་པ་ཚང་མ་ལ་ངས་བཀའ་ཤག་ཚབ་བྱས་བྱས་སྙིང་ཐག་པ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད་ཞུ་ཡ་ཡིན། གཞི་རྩའི་ཁ་སང་ང་ཚོ་ཚང་མ་གོང་ས་མཆོག་ལ་བརྟན་བཞུགས་ཕུལ་ཡ་རག་པ་འདི་སྐལ་བ་བཟང་པོ་ཞེ་དྲག་བྱུང་སོང་། རེད་པས་ལགས། རེད། ད་ག་ནང་བཞིན་གནམ་གཤིས་ཡིན་པ་ཡིན་ནའི་ཡང་ཨ་ནི་རྟགས་རྟེན་འབྲེལ་ཡག་པོ་སྟོན་སོང་བསམ་བསམ་ཞིག་ཞོགས་ཀའི་གནམ་གཤིས་གྲང་མོ་སྟོན་ཡོང་དུས་ཁ་ལ་བོད་དྲན་གསོ་བསླང་གི་ཡོད་རེད། ད་བོད་གྲང་མོ་འདི་འདྲ་ཡོད་རེད་ད་ཞེས། རེད་པས་ལགས། བརྟན་བཞུགས་ཕུལ་ཚར་བའི་རྗེས་སུ་གངས་བརྒྱབ་ཡོང་དུས་ཁ་ལ་ད་གངས་བབས་ཡོང་དུས་རྟགས་རྟེན་འབྲེལ་དཔེ་ཡག་པོ་རེད་པས་ལགས། གངས་བརྒྱབ་ཡོང་དུས་ཁ་ལ་ད་སྔ་ཕྱི་མ་གཏོགས་ང་ཚོ་ད་བོད་ལ་ལོག་ཡག་གི་རྟགས་རྟེན་འབྲེལ་ལྷ་ཆོས་སྐྱོང་སྲུང་མ་ནི་ཡིན་པ་ཡིན་ནའི་ཡང་ཨ་ནི་དྲན་གསོ་ཆ་ཚང་ཞིག་བྱུང་སོང་བསམ་སོང་ཟེར་བ་ཞིག་མ་རེད་པས་ལགས། ད་རིང་ཕ་མའི་ཚོགས་ཆེན་སྐབས་ལ་ཡང་གནམ་གཤིས་ཉི་མ་ཚ་ཐག་ཆོད་ཞིག་བསྟན་ཡོང་དུས་ཁ་ལ་ཨ་ནི་ཕ་མའི་ཚོགས་ཆེན་གྱི་གྲུབ་འབྲས་འདི་ཡིན་པ་ཡིན་ནའི་ཉི་མའི་གི་འོད་ནང་བཞིན་ཐག་རིང་པོ་གཏིང་ཟབ་པོ་དྲོ་པོ་འཇམ་པོ་ཡོང་ཡག་གི་ཨ་ནི་ད་རྟགས་རྟེན་འབྲེལ་ཞེ་དྲག་བྱུང་སོང་། འདི་རྣམ་པ་ཚང་མས་ཀྱི་གཞིས་ཆགས་ཁག་ནས་ཕེབས་དུས་ཁ་ལ་ཀུན་སློང་ཡག་པོ་གཅིག་དང་དགོངས་པ་ཡག་པོ་གཅིག་འཁྱེར་བ་ལ་བརྟེན་ནས་བླ་མ་དང་སློབ་མ་བར་དམ་ཚིག་ཤེས་རིག་ལས་ཁུངས་དང་ཕ་མ་བར་གྱི་འབྲེལ་བ་བཟང་པོ་ཡོད་པའི་རྟགས་རེད་ཅེས་ཞུ་ཡ། འདི་སོང་ཙང་ཨ་ནི་བསྐྱར་དུ་རྣམ་པ་ཚང་མ་དེ་ད་དཀའ་ངལ་མ་འཛེམས་པའི་ཐོག་ནས་ཕྱོགས་མཐའ་ཁག་ནས་ཕེབས་པ་དེ་ལ་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་ཡང་ཞུ་ཡ་ཡིན་ད་ལགས་འོང་། ད་ད་ལན་ང་ལ་འགན་མང་པོ་ཞིག་སྤྲད་ཤག་ཁ་སང་ང་ད་ང་ཕྱི་རྒྱལ་ཁག་བསྡད་པ་ཞིག་ལ་ཡོད། ཨ་ནི་ཤེས་རིག་ལས་ཁུངས་ནས་གཞི་རྩའི་ད་དབུ་འབྱེད་མཛད་སྒོ་གཅིག་བཤད་དགོས་ཀྱི་ཡོད་རེད་སྲིད་སྐྱོང་གིས། གཉིས་པ་འདི་ཨ་ནི་ཕ་མ་ཡིན་པའི་ཆ་ནས་ཁྱེད་རང་བཀའ་མོལ་ཅིག་གནང་གི་ཡིན་པས་ཟེར། ཨ་ནི་ང་བསམ་བློ་ཅིག་བཏང་ཡིན། ད་ངའི་བུ་མོ་དེ་དཔེ་སྟོན་སློབ་གྲྭར་འགྲོ་བ་རེད་པ། ང་ཡི་ཚེ་ཕ་མ་ཡིན་པའི་ཆ་ནས་ཅིག་བཤད་དགོས་མེད་ན་བསམ་བསམ་བཟོ་རེད་པ། ཨ་ནི་ཁ་སང་སྔོན་མ་ཕ་མའི་ཚོགས་ཆེན་སྐབས་ལ་ངེད་ཀྱིས་ཡང་ཅིག་ཕ་མ་ཡིན་པའི་ཆ་ནས་བཤད་དུས་སྒང་ལ་ཕ་མ་འགའ་ཞིག་ཅིག་འཇུག་པོ་བྱུང་སོང་དེ་འདྲ་ཟེར་མཁན་བྱུང་ཡོད་ས་རེད། དེ་ཡང་ངེད་ཀྱིས་འགྲིག་རེད་ཞེས་བྱས་ཡོད་རེད་པ། ཐེ་ཚོམ་དང་སྦྲགས་ཅིག་འགྲིག་རེད་ཅེས་ཞུས་ཡིན། བསམ་བློ་ག་རེ་ཡོད་ཟེར་ན་རྒྱབ་ལོགས་ལ་ཨ་ནི་ད་ཕ་མ་གི་འགན་ག་འདྲས་གལ་ཆེན་པོ་ཡིན་མིན་མཁས་པ་ཁག་མང་པོ་ཅིག་གསུང་གི་རེད། འདི་ག་ལ་ངས་ཁ་སྣོན་ཅིག་རྒྱག་བཞག་ན་འགྲིག་གི་རེད་བསམ་སོང་། ཡང་ད་རང་ཞོགས་ཀའི་མཛད་རིམ་བལྟས་ཡོང་དུས་སྒང་ལ་ཕ་མ་དང་འབྲེལ་བའི་ཐོག་ནས་བཤད་ཡས་ཡོད་རེད་པ། ང་ཚོས་གཅིག་དེ་ཕྱེད་ཀ་བཞག་ཤག་འདི་འདྲའི་རིང་པོ་ང་བཤད་ཡ་ཁོ་རང་མེད་དངོས་གནས་ཟེར་ན། ད་ལྟ་དབུ་འབྱེད་མཛད་སྒོ་ལ་ངས་ད་གིན་ཤེས་རིག་དྲུང་ཆེ་ལ་ཞུས་ཡིན། ཁོ་རང་ཐུང་ཐུང་ཅིག་ལས་ཞུ་ཡ་མེད། ཟླ་ཉིན་ལས་བསྡོམས་འདི་བྱས། ཁ་སང་སྔོན་མ་ད་2015ཚོགས་ཆེན་གྱི་ལས་བསྡོམས་ཅིག་ཞུ་ཡ་ཡིན་ཟེར། ལས་བསྡོམས་གཅིག་པོ་མ་བྱས་ན། འདི་ད་ལྟ་ང་ཚོ་ཤེས་རིག་ཚོགས་ཆེན་ཚོགས་ཚར་བ་རེད། ཚོགས་ཆེན་གྱི་ཡང་སྙིང་བསྡུས་ཅིག་ཞུས་ན་དུས་ཚོད་ཏོག་ཙམ་མར་ནར་ན་ཡག་པོ་འདུག་ཞུས་ཡིན། ང་ཟེར་ན་ཡང་དུས་ཚོད་དཔེར་ལྷག་ཡ་རིང་ཐག་ཆོད་ན་ཡང་སྲིད་སྐྱོང་ཡང་དབུ་འབྱེད་མཛད་སྒོ་ལ་རིང་པོ་ཞེ་པོ་བཤད་དགོས་ཀྱི་ཡོད་རེད། ཚོུད་11བར་དུ། ཤེས་རིག་བཀའ་བློན་ལ་འདི་ག་ཅུང་ཙམ་རིང་གསུང་རོགས་གནང་ཟེར། ཨ་ནི་ཁོང་རྣམ་པ་གཉིས་ཀ་ཧུར་ཐག་འབད་ཐག་རིང་ཐག་ཆོད་གསུངས་ཟེར། ད་དུང་སྐར་མ་55ལྷག་ཤག་ང་ལ། ད་སྐར་མ་55གང་ཚོུད་1དེ་ཕྱེད་ཀ་བྱས། ཨ་ནི་ང་ཆམ་པ་རྒྱག་འགྲོ་བྱས་ཡོད། དེ་ང་མིད་པ་འགག་མིད་པ་སྐམ་ཚང་མ་བྱས་ས་རེད། དེ་ཚུར་མ་ཡོང་གོང་ཆུ་ཚ་པོ་ཅིག་འཁུར་རོགས་ཅིག་ཞུས་བཞག་ཡོད། འདི་ཚོ་ག་ཚོད་འདང་གི་ཡོད་མ་ཧ་གོ་ཡ་མི་འདུག་ཡིན་ནའི་ཡང་ད་ང་རང་ག་ཚོད་རེད། འཇོན་ཚད་དཔག་ཚོད་བཤད་དགོས་ཀྱི་ཡོད་རེད་པ། ཁ་སང་ཁས་ལེན་ཡ་འདི་མང་དྲགས་ཤག་བསམ་བསམ་ད་བསམ་པ་ད་ལྟ། ཡིན་ནའི་ད་ཁས་ལེན་ཚར་བ་རེད། ཁས་ལེན་པ་ནང་བཞིན་བཤད་དགོས་ཀྱི་ཡོད་རེད་ད། དབུ་འབྱེད་མཛད་སྒོ་དང་འབྲེལ་བའི་ཐོག་ནས་ད་གཞི་རྩའི་ལས་བསྡོམས་སྐོར་ནས་རེད། ཤེས་རིག་བཀའ་བློན་ད་དངོས་གནས་འབུམ་རམས་པ་ཤེས་ཡོན་སྒང་རང་ལ་འབུམ་རམས་པ་གནང་ཡོང་དུས་སྐབས་ལ་ད་གིན་སློབ་གསོ་གནང་ཡ་འདི་གས་ཞིག་འདུག་བ། འདི་གས་འགའ་ཤས་ཕ་མ་འགའ་ཤས་ཚིག་ཐོ་སྐྱོན་གྱི་འདུག་དཔེ་གལ་ཆེན་པོ་ཞེ་དྲག་རེད། ཚིག་ཐོ་སྐྱོན་བྱས་རྣམ་པ་ཚོ་གི་ཌིག་ཤ་ན་རི་ཡག་པོ་གཟིགས་དགོས་རེད། གཟིགས་པ་རེད་བ། ཐ་སྙད་ཆ་ཚང་འགོ་ཚུགས་པ་ཡིན་ན་གཏིང་ཟབ་པོ་ག་ཚོད་མེད་གཞི་ནས་མཁྱེན་གྱི་རེད་ད་རེད་བ་ལ། དེ་སོང་སྟེ་ད་རིང་དེ་སློབ་གསོ་ཧ་ལས་པའི་གཏིང་ཟབ་པོ་གནང་སོང་། དེ་མཁྱེན་པ་གནང་ལག་བསྟར་བྱས་ཏེ་དཔེ་གལ་ཆེན་པོ་རེད་ཞེས་ཞུ་ཡ་གཙོ་བོ་དེ་ཡིན། ད་ང་ག་དུས་ཡིན་ནའི་ཡང་དབུ་འབྱེད་མཛད་སྒོ་དེ་འབྲེལ་བ་འགྲོ་ཡོང་དུས་སྒང་ལ་སྐད་ཆ་བཤད་མཁན་མཐའ་མ་ཡིན་དུས་སྒང་ལ་ཅིག་ག་དུས་ཡིན་ནའི་ལྷག་པ་དེ་མ་གཏོགས་ཞེ་དྲག་ཞུ་ཡ་ཡོད་མ་རེད། ངས་བསམ་བློ་ཞིག་བཏང་ཡོང་དུས་ངས་ད་རིང་རྣམ་པ་ཚོ་ཞུ་ཡ་འདི་ད་གཞིས་ཆགས་ཁག་མང་པོ་ཞིག་ཕེབས་ཤག་ཕ་མ་ཡིན་པའི་ཆ་ནས་ཨ་ནི་བལ་ཡུལ་ནས་ཕེབས་ཡོང་དུས་སྐབས་ལ་ད་ངས་ད་ལྟ་ལོ་བདུན་བརྒྱད་ནང་ལ་བཀའ་ཤག་ནས་ཤེས་རིག་ལས་ཁུངས་དང་ཤེས་ཡོན་ཐོག་ནས་ཐོག་མའི་གི་གནས་སྟངས་ད་ལྟ་བར་དུ་འབད་བརྩོན་བྱེད་སྟངས་ག་འདྲས་ཡིན་མིན་སྐོར་ངས་རྣམ་པ་ཚོ་ཅིག་ཞུས་བྱས་ན་བསམས་སོང་། དང་པོ་དེ་ད་ལན་བརྟན་བཞུགས་ཕུལ་ཡ་ནང་ལ་ཁ་སང་གོང་ས་མཆོག་ནས་ལྗགས་ཀློག་གནང་སོང་ལ་ཨ་ནི་བཀའ་སློབ་གནང་བ་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། ཨ་ནི་ད་ལན་བརྟན་བཞུགས་ནང་ལ་ང་ཚོ་གི་དམ་བཅའ་ཁས་ལེན་བྱེད་ཀྱི་ཡོད། དམ་བཅའ་ཁས་ལེན་དེ་ག་རེ་རེད་ཟེར་ན། ཆོས་ལ་མ་ལྟོས་པའི་བཟང་སྤྱོད་ཤེས་ཡོན་སྲིད་བྱུས་དང་ཤེས་ཡོན་ཡར་རྒྱས་འགྲོ་ཡ་གཙོ་བོ་དེ་རེད། བཀའ་ཤག་སྐབས་བཀའ་ཤག་ད་ལན་འདི་རེད། དེ་ནས་ཤེས་རིག་བཀའ་བློན་དངོས་གྲུབ་ཚེ་རིང་ལགས་ཡོད་པའི་སྐབས་ལ་ང་ཚོ་བཀའ་བསྡུར་བྱུང་རེད། ད་གོང་ས་མཆོག་ནས་དུས་རྟག་ཏུ་ཨ་ནི་ཤེས་ཡོན་དེ་གལ་ཆེ་ཤོས་རེད་ཞེས་བྱས་དུས་རྟག་ཏུ་གསུང་གི་ཡོད་རེད། འདི་སྒང་ལ་ད་མི་ཚེ་ཧྲིལ་པོ་ནང་ལ་ཧ་ལས་པའི་སྐུ་ལས་བསྐྱོན་ཡོད་རེད། དེ་སྔ་དགེ་རྒན་ལས་བྱེད་ཀྱིས་ཧ་ལས་པའི་སྐུ་ལས་བསྐྱོན་ཡོད་རེད། འདི་སོང་ཙང་བཀའ་ཤག་སྐབས་14་པའི་15་ནས་ད་ཤེས་ཡོན་གལ་ཆེ་ཤོས་ཡིན་ཞེས་བྱས་གསུངས་པ་ནང་བཞིན་སྲིད་བྱུས་ལག་བསྟར་འབད་བརྩོན་བྱས་ཡོད་རེད། ཡིན་ནའི་ད་ལན་ང་ཚོ་དམིགས་བསལ་ཞུས་བྱས་ད་གལ་ཆེ་ཤོས་ཡིན་ཙང་ཨ་ནི་གོང་ས་མཆོག་ལ་བརྟན་བཞུགས་ཕུལ་ཡ་ཅིག་བྱས་ན། དེ་མ་གཏོགས་ཅིག་ད་ལྟའི་ཕལ་ཆེར་བཙན་བྱོལ་ལོ་རྒྱུས་ནང་ལ་ང་ཞེ་དྲག་ཤེས་ཀྱི་མེད། ད་བཙན་བྱོལ་ལོ་རྒྱུས་ནང་ལ་ལས་ཁུངས་གཅིག་གིས་བརྟན་བཞུགས་ཕུལ་བ་ཕལ་ཆེར་བྱུང་ཡོད་མ་རེད་བསམ་གྱི་འདུག་བྱུང་ཡོད་པ་ཡིན་ནའི་གཅིག་གཉིས་བྱུང་ཡོད་ན་མེད་ན། ཤེས་རིག་ལས་ཁུངས་རང་ནས་བརྟན་བཞུགས་ཕུལ་ཡས་བྱོས་ཡོད་རེད་བ། ཕལ་ཆེར་བཙན་བྱོལ་ལོ་རྒྱུས་ནང་ལ་ཐེངས་དང་པོ་མེད་ནས་ཧ་ལས་པའི་དཀོན་པོ་རེད། ལོ་60་ནང་ལ། ད་ལན་ང་ཚོ་བརྟན་བཞུགས་ཕུལ་ཡས་ཀྱི་སྐལ་བ་བཟང་པོ་བྱུང་དགོས་དོན་འདི། སྔོན་མ་ད་གིན་ཞུས་པ་ནང་བཞིན་རེད། ཤེས་རིག་བཀའ་བློན་བཀའ་བསྡུར་བྱུང་སོང་ང་གཟིམ་ཆུང་བཅར་ཅིག་ཞུ་དུས་གོང་ས་མཆོག་ནས་ཞལ་བཞེས་གནང་བ་རེད། དེ་དཔེ་གལ་ཆེན་པོ་འདུག་ཞེས་མ་གཏོགས་གཅིག་པ་ཡང་ལས་ཁུངས་གཞན་དག་གཅིག་རེད་ད། ཕྱི་དྲིལ་ལས་ཁུངས་ནས་བརྟན་བཞུགས་ཕུལ་གྱི་ཡིན་ཟེར་བ། དཔལ་འབྱོར་ལས་ཁུངས་བརྟན་བཞུགས་ཕུལ་གྱི་ཡིན། ང་དེ་འཕྲོད་བསྟེན་ལས་ཁུངས་བརྟན་བཞུགས་ཕུལ་གྱི་ཡིན་ཟེར་ང་གོ་མྱོང་མེད་ད། ཨ་ནི་ཞལ་བཞེས་གནང་གི་ཡོད་མེད་གང་ཤེས། ཡིན་ན་ད་ལན་ཤེས་རིག་ལས་ཁུངས་དང་ཤེས་ཡོན་དང་འབྲེལ་བ་ཡིན་དུས་ཁ་བརྟན་བཞུགས་ཕུལ་གྱི་ཡིན་ཞེས་ནས་གོང་ས་མཆོག་ནས་ཞལ་བཞེས་གནང་བ་རེད། གནང་དགོས་དོན་དེ་ཤེས་ཡོན་འདི་གིས་ཀྱི་གལ་ཆེན་པོ་ཡིན་པ་འདི་ཨ་ནི་གསལ་པོ་ཞེ་དྲག་བྱུང་རེད། དེ་སོང་ཙང་ཁ་སང་བརྟན་བཞུགས་ཕུལ་ཡ་འདི་སྐལ་བ་བཟང་པོ་ཞེ་དྲག་རེད། རྣམ་པ་ཚོ་བཅར་ཡ་རག་པ་དེ་སྐལ་བ་བཟང་པོ་ཞེ་དྲག་རེད། ཡིན་ན་ཡང་མཉམ་དུ་རྣམ་པ་ཚོ་ལ་འགན་ཡོད་རེད་ད། ད་གིན་ཤེས་རིག་བཀའ་བློན་གསུངས་སོང་བ། དགེ་རྒན་བྱེད་པའི་སྐབས་ལ་སློབ་གྲྭ་ཕེབས་པའི་སྐབས་ལ་ངེད་ཀྱི་ཐོབ་ཐང་ཡིན་བསམ་བྱས། ངེད་ཀྱི་རྩོད་དགོས་རེད། ངེད་ཀྱི་བཤད་དགོས་རེད། བཤད་ཡ་འདི་ངའི་ཐོབ་ཐང་ཡིན། རྩོད་ཡ་འདི་ངའི་ཐོབ་ཐང་ཡིན་ཟེར་ཕེབས་རྒྱུ་ཡོད་མ་རེད། སློབ་གྲྭ་ཕེབས་ཡ་འདི་ང་ཕ་མ་ཡིན་པའི་ཆ་ནས་ང་ལ་འགན་ཅིག་ཡོད་རེད། དགེ་རྒན་ཕར་ཕྱོགས་འདི་ལ་ཡིན་ནའི་བརྩེ་བ་དང་འབྲེལ་བ་ཡག་པོ་ཡོད་པའི་ཐོག་ནས་འགན་འཁྱེར་བའི་ཐོག་ནས་བཀའ་མོལ་གནང་དགོས་རེད་ཟེར་གཉིས་ཡོད་རེད་ད། ཐོབ་ཐང་ཡིན་པའི་ཆ་ནས་བཀའ་མོལ་གནང་དུས་མཚམས་མཚམས་ཧམ་བཤད་དང་མ་རབས་དེ་ཆགས་འགྲོ་གི་བསམ་བསམ་བཀའ་བཀྱོན་བཏང་བྱས་ངའི་ཐོབ་ཐང་རེད་ད་ཁྱོད་བྱེད་དགོས་རེད་ད་ཟེར་ལབ་ཀྱི་རེད་བ། ཡང་འགན་ཡིན་པའི་ཆ་ནས་བཀའ་མོལ་གནང་དུས་སྒང་ལ་ཁྱེད་རང་གིས་གནང་དགོས་ཀྱི་འདུག་ང་ཚོའི་ཐོག་ནས་གནང་དགོས་ཡ་ག་རེ་འདུག་ཟེར་ད། མཐུན་འབྲེལ་དང་མཉམ་འབྲེལ་གྱི་བཀའ་མོལ་དེ་ཡོང་གི་རེད། རེད་བ། དེ་སོང་ཙང་ད་ལན་རྣམ་པ་ཚོ་གི་དམ་བཅའ་ཁས་ལེན་དེ་ག་རེ་བྱས་ཡོད་རེད་ཟེར་ན། ཤེས་ཡོན་ཡར་རྒྱས་གཏང་གི་ཡིན། གོང་ས་མཆོག་བརྟན་བཞུགས་ཕུལ་བ་བརྟན་བཞུགས་ཕུལ་ཡ་གོ་སྐལ་བ་བཟང་པོ་བྱུང་བ་ནང་བཞིན་མུ་མཐུད་ནས་ཕ་མ་ཡིན་པའི་ཆ་ནས་ཤེས་ཡོན་འདི་མུ་མཐུད་ནས་ཡར་རྒྱས་གཏང་གི་ཡིན་ཟེར་འདིར་ད་གཏང་དགོས་གལ་རེད་བ། གང་ཟེར་ན་རྣམ་པ་ཚོ་ཕ་མ་རེད། རྣམ་པ་ཚོ་སྤུ་གུ་སློབ་གྲྭ་འགྲོ་བསྡད་ཡོད་རེད་མ་གཏོགས་གཞན་སྤུ་གུ་ཡོད་མ་རེད་བ། ཤེས་ཡོན་ག་ཚོད་ཡར་རྒྱས་ཕྱིན་པ་ཡིན་ན་རྣམ་པ་ཚོ་སྤུ་གུ་གི་ཤེས་ཡོན་དེ་ཡར་རྒྱས་འགྲོ་གི་རེད་བ། འདི་བརྟན་བཞུགས་ཕུལ་ཡ་རག་པ་དེ་སྐལ་བ་བཟང་པོ་ཞེ་དྲག་རེད། ཁ་སང་གོང་ས་མཆོག་ནས་ད་ལོ་60་རིང་ག་ལ་སྐུ་ལས་རིམ་པས་བསྐྱོན་བྱས་ཤེས་ཡོན་ཡར་རྒྱས་འགྲོ་ཡོད་རེད་ཞེས་བྱས་གསུང་ཡ་འདི་ང་ཚོ་བཀའ་ཤག་ཡིན་པ་ཡིན་ན་ཡང་ཧ་ལས་པའི་དགའ་ཚོར་ཆེན་པོ་སྐྱེས་སོང་། གང་ཟེར་ན་ད་ང་ཚོ་ཚང་མས་ཀྱི་བླ་ན་མེད་པའི་དབུ་ཁྲིད་རྩ་ཆེ་ཤོས་གོང་ས་མཆོག་རེད། ཁོང་ལས་ལྷག་བཀའ་དྲིན་ཆེ་ཡ་ཡོད་མ་རེད། ཁོང་ཉི་མ་གཅིག་ཐུགས་སྤྲོ་པོ་བྱུང་བ་ཡིན་ན་ཡང་ང་ཚོ་དགེ་བ་བསགས་དགོས་པ་རེད། ཨ་ནི་ ཕ་མ་ཡིན་པ་ཡིན་ནའི་ཡང་བཀའ་ཤག་ཡིན་པ་ཡིན་ནའི་ཡང་སྲིད་སྐྱོང་ཡིན་པ་ཡིན་ནའི་འགན་དེ་སྒྲུབ་པའི་རྟགས་རེད། དེ་སོང་ཙང་ཁ་སང་ནི་ཤེས་ཡོན་དེ་ཡར་རྒྱས་འགྲོ་ཡོད་རེད་ཞེས་གསུངས་ཡོང་དུས་སྐབས་ལ་ང་ཚོ་ཡིན་ནའི་ཡང་ད་སྲིད་སྐྱོང་ཡིན་པའི་ཆ་ནས་འགན་དེ་སྒྲུབ་འདུག་བ། ཤེས་རིག་ལས་ཁུངས་ཡིན་པའི་ཆ་ནས་འགན་དེ་སྒྲུབ་སོང་བ་བསམ་ཚོར་བ་ཡག་པོ་ཞིག་དགའ་པོ་ཞེ་དྲག་བྱུང་སོང་། དེ་སྔ་2015ལོར་ཕལ་ཆེར་ཕྱི་ཟླ་6པ་ལ་ཡིན་ཟེར། ཡ་གི་གང་ཟག་གོང་ས་མཆོག་ནས་ཕྱི་ཟླ་6པའི་ནང་ལ་བཀའ་སློབ་གནང་བའི་སྐབས་ལ་ཡང་ཤེས་ཡོན་འདི་ཡར་རྒྱས་འགྲོ་ཡོད་རེད་ཞེས་བྱས་བཀའ་གནང་ཡོད་རེད། གནང་ཡོང་དུས་སྒང་ལ་ང་ཚོས་ཡང་དགའ་པོ་ཞེ་དྲག་བྱུང་སོང་། ད་ང་སྒེར་ཐོག་ནས་རེད། ད་དམིགས་བསལ་ག་རེ་བྱས་ནས་དགའ་པོ་བྱུང་ཟེར་ན་2011ལོར་གཟིམ་ཆུང་མཇལ་ཁ་བཅར་བའི་སྐབས་ལ་ཨ་ནི་ཡ་ད་ག་རང་ཞུས་པ་ཡིན། གོང་ས་མཆོག་དུས་རྟག་ཏུ་ཨ་ནི་ཤེས་ཡོན་གལ་ཆེ་ཤོས་ཡིན་ཞེས་བྱས་གསུང་གི་འདུག་ལ། ད་ག་ནང་བཞིན་སྐུ་ལས་སྐྱོན་གྱི་འདུག་ཨ་ནི་ང་ཡིན་པ་ཡིན་ནའི་སྲིད་སྐྱོང་གསར་པ་རེད། ཨ་ནི་བཀའ་ཤག་སྐབས་14པ་རེད། ཤེས་ཡོན་རང་གལ་ཆེ་ཤོས་བརྩི་གི་ཡིན། ཤེས་ཡོན་སྒང་རང་ལ་འབད་བརྩོན་བྱེད་ཀྱི་ཡིན་ཞེས་བྱས་དམ་བཅའ་ཁས་ལེན་དེ་ཞུས་པ་ཡིན། དེ་དུས་སྐབས་ལ་གོང་ས་མཆོག་ནས་བཀའ་ག་རེ་གནང་གི་འདུག་ཟེར་ན། དེ་དཔེ་གལ་ཆེན་པོ་རེད། དེ་དཔེ་ཡག་པོ་འདུག་ཤེས་ཡོན་སྒང་ལ་ང་ཚོ་འབད་བརྩོན་བྱེད་དགོས་འདུག་གང་ཟེར་ན། མང་པོ་ཅིག་ང་ཚོའི་གི་ནུས་པ་ལ་ཡོད། ནུས་པ་ལ་ང་ཚོ་རང་ཚོ་བྱེད་ཐུབ་ཡ་དེ་འདྲ་ཡོད་མ་རེད། ཆབ་སྲིད་ཐོག་ནས་ཡིན་པ་ཡིན་ན་ད་རྒྱལ་ཁབ་གཞན་གྱིས་རྒྱབ་སྐྱོར་བྱས་མ་བྱས་རེད་བ། བོད་རྒྱ་འབྲེལ་མོལ་དང་རྒྱ་ནག་དང་བོད་ཀྱི་གནས་སྟངས་ཡིན་པ་ན་རྒྱ་ནག་གཞུང་ལ་རག་ལས་བསྡད་ཡོད། ཤེས་ཡོན་འདི་ང་རང་ཚོ་ལག་པ་ཡོད་རེད་བ། ད་ང་རང་ཚོ་དགེ་རྒན་རེད། ང་རང་ཚོ་སློབ་གྲྭ་རེད། ང་རང་ཚོ་ལས་བྱེད་རེད། རེད་བ། ད་ང་རང་ཚོ་མཐུན་རྐྱེན་བྱས་ང་རང་ཚོ་ལག་པ་ཡོད་རྒྱུ་དེ་བྱེད་ཐུབ་ཀྱི་འདུག་བ། འདི་བྱེད་མ་ཐུབ་པ་ཡོད་མ་རེད་བ། ཞེས་གསུངས་སོང་། ད་ག་རང་འབད་བརྩོན་ཞུ་གི་ཡིན་ཞེས་བྱས་ཞུས་པ་ཡིན། དེ་ནས་གཉིས་པ་ཞིག་ག་རེ་གསུངས་སོང་ན། གོང་ས་མཆོག་དེ་བྱང་ཤར་ཁུལ་ལ་ས་གནས་ལ་ཕེབས་པའི་སྐབས་ལ། ཨ་ནི་ཕ་གིའི་ཕལ་ཆེར་ཨིན་ཇི་སློབ་གྲྭ་ཅིག་རེད། ཨིན་ཇི་སློབ་གྲྭ་ལ་ཕེབས་པའི་སྐབས་ལ་བཀའ་སློབ་གནང་ཚར་བའི་རྗེས་སུ་དྲི་བ་བཀོད་ཤོག་ཟེར་ཡོང་དུས་སྒང་ལ་ལག་པ་གཅིག་གཉིས་གསུམ་10་15ཡར་བརྐྱངས་བྱས་དྲི་བ་མང་ཐག་ཆོད་བཀོད་ཡོང་གི་འདུག་དེ་ནས་ས་ཆ་གཞན་ཅིག་ལ་ངས་འདི་ཞུ་མ་དགོས་བྱས། བོད་པའི་སློབ་ཕྲུག་ཡོད་ས་ཅིག་ལ་ཕེབས་བྱས་བཀའ་སློབ་གནང་ཚར་བའི་གཞུག་ལ་དྲི་བ་ཡོད་པས་ཟེར་ཡོང་དུས་དྲི་བ་བཀོད་མཁན་ལག་པ་གཅིག་བརྐྱང་གི་མི་འདུག་འདི་ག་རེ་བྱས་པ་རེད་ཟེར། ད་ང་ཚོ་སྤུ་གུ་ཚོ་མགོ་ཁོ་ར་ཡར་བཀྱག་གི་མི་འདུག་དྲི་བ་ཁོ་ར་བཀོད་གི་མི་འདུག་ད་ང་ཚོ་སྤུ་གུ་ཚོ་ག་རེ་བྱས་པ་རེད་ཟེར། ད་གཞན་སྤུ་གུ་ཚོ་ག་འདྲ་འདུག་ཅེས་གསུངས་ཡོང་དུས་སྐབས་ལ་རང་བཞིན་གྱིས་ང་སློབ་ཕྲུག་ཟུར་པ་ཡིན་པའི་ཆ་ནས། ད་ང་ཚོ་ཡང་སྲིང་མོ་ལྡི་ལི་ཟེར་ནས་འཚར་ལོངས་བྱུང་རྐྱང་རྐྱང་རེད་བ། ཡང་ངོ་དྲན་ངེས་བཟོ་འདྲ་བྱས་ཟེར་ག་ཡིན། སློབ་གྲྭ་ལ་ཡིན་ནའི་སྐུ་མགྲོན་ཅིག་ཕེབས་བྱས་དྲི་བ་ཡོད་པས་ལབ་དུས་ལམ་སང་མགོ་སྒུར་ཡ་ཟེར་ཏེ་ང་མ་མཐོང་བ་ཤོག་ཟེར་མགོ་སྒུར་ཡ་ཟེར་ཏེ་མགོ་བཙུགས་རེད་བ། ད་ང་ཚོ་གདེང་སྤོབས་འདི་མེད་ཙང་རེད་བ། བྱས་ཙང་ང་དྲན་ངེས་བཟོ་འདི་དངོས་གནས་རང་ད་འདི་འགྱུར་བ་ཞིག་གཏང་དགོས་ཀྱི་འདུག་ག་འདྲས་བྱེད་དགོས་ཡིན་ན་བསམ་བསམ་བསམ་བློ་མང་པོ་བཏང་རེད། འདི་ནི་འཛིན་གྲྭ་10པ་གི་ང་ཚོའི་མ་འོངས་སོན་རྩ་འགོ་ཁྲིད་སྐྱེད་སྲིང་གི་ཟབ་སྦྱོང་སྤྲད་ཡ་ཞིག་འདུག་བ། ལི་ཌར་ཤིབ་འཛིན་གྲྭ་10པ་སློབ་གྲྭ་ཁག་ཚང་མ་ནས་སྐད་བཏང་བྱས། རྡ་རམ་ས་ལ་ལ་སྐད་བཏང་བྱས། ད་ཁོ་རང་ཚོ་ལ་འགོ་ཁྲིད་ཀྱི་སྦྱོང་བརྡར་སྤྲད་དགོས་ཀྱི་འདུག་གང་ཟེར་ང་ཚོ་མ་འོངས་སོན་རྩ་ཟེར། མ་འོངས་སོན་རྩ་མ་འོངས་འདི་ཡོད་རེད་བ། ཐ་སྙད་འདི་ལ་ནི་མནར་བྱས། མ་འོངས་པ་རང་བཞག་བཞག་རྒྱུ་མི་འདུག་ཁྱེད་རང་ཚོ་མ་འོངས་ཟེར་དགོས་རེད། ད་ལྟ་རང་ནས་གྲ་སྒྲིག་བྱེད་དགོས་རེད། ད་འགོ་ཁྲིད་ཀྱི་བསམ་བློ་ད་ལྟ་རང་དགོས་རེད། འགོ་ཁྲིད་ཀྱི་སྦྱོང་བརྡར་ད་ལྟ་རང་དགོས་རེད། མ་འོངས་ཟེར་དུས་ཐག་རིང་པོ་ལོ་20་30ཟེར་དགོས་མ་རེད། ད་ལོ་ལྔ་དྲུག་ནང་ལ་ཁྱེད་རང་ཚོ་འགོ་ཁྲིད་མཁན་གྱི་བསམ་བློ་འཁོར་བྱས་འགོ་ཁྲིད་བྱེད་ཀྱི་ཡིན་ཞེས་བྱས་གདེང་སྤོབས་དེ་དགོས་རེད་ཞེས་བྱས་ནས་ང་འཛིན་གྲྭ་10པ་གི་འགོ་ཁྲིད་ཟབ་སྦྱོང་སྤྲད་དེ་འགོ་བཙུགས་པ་རེད་ད། དེ་ནས་བྱས་བྱས་ད་དང་སོ་སློབ་གྲྭ་ཁག་འགྲོ་བའི་སྐབས་ལ་ང་རང་མྱོང་ཚོར་ཡིན། ད་ང་ཡིན་གཅིག་མིན་གཅིག་ང་སློབ་གྲྭ་གཅིག་ཐག་ཉེ་པོ་གཅིག་ལ་ཡོད་ན་གཞིས་ཆགས་ཡིན་ནའི་ཟུར་གཅིག་སླེབས་པའི་ལམ་སང་འགྲོ་བཞག་གི་ཡོད། ཉེ་ཆར་ང་སྤོན་ཊ་ལ་འདི་Dental Science སློབ་གྲྭ་གཅིག་ལ་སྐད་ཆ་བཤད་ག་ཡོང་རོགས་གྱིས་སླེབས་ཚར་བའི་གཞུག་ལ་ང་ཚོ་སྤོན་ཊ་སམ་བྷོ་ཊ་སློབ་གྲྭ་ཡོད་རེད་པ། ཡོད་རེད་ཟེར། ཡིན་གཅིག་མིན་གཅིག་ང་སྤོན་ཊ་སམ་བྷོ་ཊ་སློབ་གྲྭ་ལ་ང་སྐད་བཏང་ཡོད་མ་རེད། ད་སློབ་བུ་གཅིག་སྐད་བཏང་སུ་ག་སྐད་བཏང་གི་ཡོད་མ་རེད། སྐད་མ་གཏོང་རྒྱུ་མཚན་ང་དུས་ཚོད་ཡོད་མ་རེད་བསམ་ནས་རེད། ད་ང་རང་འགྲོ་གི་ཡིན་ཞེས་ཆེད་དུ་ང་འགྲོ་གི་ཡོད། རྣམ་པ་ཚོ་གཟིགས་ཡོད་ཀྱི་རེད། གཞིས་ཆགས་ཅིག་ལ་ང་གནད་དོན་གཞན་ཅིག་སླེབས་ཡོད་པ་ཡིན་ནའི་འགྲམ་དུ་སློབ་གྲྭ་ཅིག་ཡོད་ན་སྤུ་གུ་ཚོ་ལམ་སང་ཐུག་ག་འགྲོ་གི་ཡོད། དེ་གང་ཟེར་ན། ད་ང་རང་གོང་ས་མཆོག་དགོངས་པ་འདི་འདྲས་ཡོད་དུས་ཁ་ལ་ཨ་ནི་ད་ང་ཚོ་དཀའ་ལས་རྒྱག་གལ་ཆེན་པོ་ཡིན་དུས་ཁ་ལ་སློབ་གྲྭ་གཅིག་ཀྱང་མ་ལྷག་པ་ང་ད་སྐོར་ར་རྒྱག་ཚར་ཡིན། ཕལ་ཆེར་སམ་བྷོ་ཊ་གི་སྤོན་ཊ་སློབ་གྲྭ་ཡིན་པས་ང་ཐེངས་གསུམ་སླེབས་ཚར་མེད་འགྲོ། སློབ་གྲྭ་འགའ་ཤས་ང་ཐེངས་གསུམ་སླེབས་ཚར། དེ་ག་རེ་སྟོན་དགོས། ད་དཀའ་ལས་རྒྱབ་བྱས་སློབ་གྲྭ་སློབ་གྲྭ་སློབ་གྲྭ་ཕྱིན་བྱས་སྤུ་གུ་ཐུག་བྱས། ཨ་ནི་ཁོ་རང་ཚོ་ལ་སྤྱང་གྲུང་ཟེར་ནའི་རེད། གྲུང་པོ་ཟེར་ནའི་རེད། ད་ཁོ་གདེང་སྤོབས་ཟེར་ནའི་རེད། ཨ་ནི་སྐྱེ་ཡ་ཆེད་དུ་ཨ་ནི་སློབ་གསོ་རྒྱབ་བྱས་ཐུག་བྱས་བྱེད་དགོས་ཀྱི་ཡོད་རེད་པ། ད་ཉེ་བའི་ཆ་ནས་ང་རང་མྱོང་ཚོར་ག་རེ་འདུག་ཟེར་ན། སློབ་གྲྭ་ཁག་ཕྱིན་པའི་སྐོར་དྲི་བ་བཀོད་མཁན་སྤུ་གུ་མང་ཐག་ཆོད་འདུག་ད་ངས་ཆོབ་རྩེད་ཅིག་ལབ་ཀྱི་ཡོད། འཛིན་གྲྭ་10པ་གི་ཟབ་སྦྱོང་སྤྲད་ཏིས་མང་དྲགས་ཡིན་ས་རེད། ང་འགྲོ་ཚར་བའི་གཞུག་ལ་དྲི་བ་མང་བཀོད་ན་འགྲིག་གི་རེད། ང་སླེབས་པའི་སྐབས་དྲི་བ་མང་པོ་གང་ཚོད་བཀོད་རྒྱུ་ཡོད་མ་རེད་པ་ཟེར་ལབ་ཀྱི་ཡོད། དྲི་བ་བཀོད་མཁན་མང་པོ་ཞེ་དྲག་ཕྱིན་ཤག་ཉེ་ཆར་གོང་ས་མཆོག་ནས་ཡིན་ནའི་ཡང་ བོད་པའི་སློབ་ཕྲུག་འདི་འདྲའི་བཀའ་སློབ་གནང་བའི་སྐབས་ལ་དྲི་བ་བཀོད་མཁན་མང་རུ་འགྲོ་གི་ཡོད་པ་དེ་གསལ་པོ་ཞེ་དྲག་རེད་ཤག་གཉིས་པ་དེ། ཉེ་བའི་ཆར་ནས་སྤུ་གུ་ཚོ་ལ་ཡིན་ནའི་སྐད་ཆ་དྲིས་པའི་སྐབས་ལ་ཁྱེད་རང་སློབ་སྦྱོང་ག་རེ་བྱེད་ཀྱི་ཡོད་ཟེར་དུས་ལ་ང་ཚོའི་སྐབས་ལ་ཀོ་ལེཇ་འགྲོ་གི་ཡིན་ཟེར་གི་རེད་ད། ད་ཞེ་པོ་རེད་ད། ཀོ་ལེཇ་འགྲོ་གི་ཡིན་ཟེར་དུས་གང་ལྟར་ཞེ་པོ་རེད། དང་ཐོག་ཁོ་རང་ཚོ་PhD, Postdoc, Neuroscientist, Surgeon ཚང་མ་བྱེད་ཀྱི་འདུག་ཁོང་ཚོ་ཟེར་གི་འདུག་ལམ་སང་ཟེར་གི་འདུག་བ། དེ་ཡིན་དུས་ཁོ་རང་ཚོ་གི་བསམ་བློ་བཏང་སྟངས་ཡིན་པ་ཡིན་ནའི་ཡང་རྒྱ་ཆེ་རུ་ཞེ་པོ་ཕྱིན་ཤག་ད་དེ་ཡང་ལོ་བརྒྱད་ནང་ལ་གཅིག་པོ་རེད་ཟེར་གི་མེད་ད། ཡིན་ནའི་ཉེ་བའི་ཆར་ནས་འགྱུར་བ་ཆེན་པོ་ཞེ་དྲག་ཕྱིན་ཤག་ཨ་ནི་གྲུབ་འབྲས་ཡིན་ནའི་ཡང་ཁ་སང་ངས་གང་ཟག་སློབ་སྤྱི་དང་འདིའི་སྐབས་ལ་ངས་འདི་ཞུས་པ་ཡིན། འཛིན་གྲྭ་12ཀྱི་གྲུབ་འབྲས་ནང་ལ་ན་ནིང་ལོ་པཱས་བྱེད་སྟངས་རེད་ད། 2018དང་2017བསྡུར་བ་ཡིན་པ་ཡིན་ན། ཨ་ནི་པཱས་བྱེད་མཁན་87%རེད། 88རེད། པཱས་བྱེད་མཁན་མང་རུ་ཕྱིན་ཤག་ལོ་གཅིག་ནང་8%མང་རུ་ཕྱིན་ཤག་རྒྱ་གར་གྱི་སློབ་ཕྲུག་རྒྱལ་ཡོངས་རེད་ད། རྒྱལ་ཡོངས་ཀྱི་སློབ་ཕྲུག་གི་འཛིན་གྲྭ་12ཀྱི་གྲུབ་འབྲས་བརྒྱ་ཆ་རེད་ད། དང་བོད་པའི་སློབ་ཕྲུག་བརྩིས་པ་ནི་ང་ཚོ་གྲུབ་འབྲས་ཡག་ག་འདུག་བ། འཛིན་གྲྭ་12ཀྱི་གྲུབ་འབྲས་རེད་ད། ད་རྒྱ་གར་ང་ཚོ་གནས་ཆགས་ས་རྒྱལ་ཁབ་རེད། ང་ཚོ་ལ་རོགས་པ་གནང་མཁན་རྒྱལ་ཁབ་རེད། དེ་གི་འཛིན་གྲྭ་12ཀྱི་གྲུབ་འབྲས་དང་བོད་པའི་སློབ་ཕྲུག་འཛིན་གྲྭ་12བསྡུར་བ་ཡིན་ན་ང་ཚོ་ཡག་ག་ཡོད། དེ་ཡིན་དུས་གང་ལ་ཤེས་ཡོན་ཐོག་ནས་ཡར་རྒྱས་འགྲོ་གི་ཡོད་པ་དེ་གསལ་པོ་ཞེ་དྲག་རེད་ཤག་དེ་སོང་ཙང་ནི་གོང་ས་མཆོག་ནས་དེ་དུས་སྐབས་ལ་ད་ཤེས་ཡོན་ཡར་རྒྱས་གཏང་དགོས་འདུག་གསུངས་ཙང་ད་ག་རང་ཡིན་ཞེས་ཞུས་པ་ནང་བཞིན། 2011གི་ཕལ་ཆེར་སྤྱི་ཟླ་9པ་ལ་ཡིན་ས་ཡ་གོང་ས་མཆོག་སུད་སི་ལ་ཕེབས་བྱས་ཐོག་མར་བཀའ་སློབ་ནང་ལ་ཨ་ནི་སྲིད་སྐྱོང་གི་ཤེས་ཡོན་གལ་ཆེ་ཤོས་ཡིན་ཞེས་བཤད་པ་འདི་ལ་ཨ་ནི་གོང་ས་མཆོག་ནས་མོས་མཐུན་རྒྱབ་སྐྱོར་ཡོད་ཞེས་གསུངས་ཡོད། འདི་དགའ་ལྡན་ཕོ་བྲང་དྲ་རྒྱ་ནང་རང་ལ་ནི་བཀའ་སློབ་འདི་བཀོད་བཞག་ཡོད། དེ་གསུངས་ཡོང་དུས་ཁ་ངས་ཐོག་མར་ཞུ་དགོས་རྒྱུ་མཚན་འདི་ཡིན་ད། གོང་ས་མཆོག་གི་དགོངས་པ་གཞིར་བཟུང་ཨ་ནི་བཀའ་ཤག་ནས་སྒྲུབ་དགོས་ཀྱི་འདུག་ཞེས་བྱས་ཨ་ནི་སྲིད་སྐྱོང་རང་ཡར་བཅར་དམ་བཅའ་ཁས་ལེན་ཞུས་པ་ནང་བཞིན་གོང་ས་མཆོག་ནས་སུད་སི་གསུངས་བྱས་དེ་ནས་བྱས་འབད་བརྩོན་བྱས་ཨ་ནི་2015གི་སྤྱི་ཟླ་6པ་རེད། ཉེ་བའི་ཆར་ཉེ་ཆར་ད་ཁ་སང་བརྟན་བཞུགས་སྐབས་ལ་ཤེས་ཡོན་ཡར་རྒྱས་ཕྱིན་ཤག་བྱས་བཀའ་གནང་ཡོང་དུས་སྐབས་ལ་འོ་ད། གོང་ས་མཆོག་གི་བཀའ་ང་ཚོ་བཀའ་དགོངས་གཞིར་བཟུང་ད་སྒྲུབ་དགོས་རེད་ཟེར་གོ་རེད་བ། ཁྲ་ལ་ཕྲན་བུ་སྒྲུབ་པ་བྱུང་ཤག་ཞེས་བྱས་དགའ་སྤོབས་སྐྱེས་སོང་ཞེས་ཞུ་ཡ་ཡིན། དེ་ནས་ད་མུ་མཐུད་ནས་ཨ་ནི་ཡར་རྒྱས་འགྲོ་ཡ་ལ་ག་རེ་བྱས་ཡོད་རེད་ཞེས་བྱས་ཞུ་བསྡད་གོ་རེད། དེ་ཐོག་ལ་ངས་དེ་སྔ་ནས་ཞུ་བསྡད་གི་མཛུ་གུ་ལྔ་གི་ཐབས་ཇུས་ཟེར་ནས་རེད་ལུགས་དེ་འབད་བརྩོན་བྱས་དགོས་རེད། མཛུ་གུ་དང་པོ་དེ་ག་རེ་ཟེར་ན། བོད་མི་སྒྲིག་འཛུགས་ཀྱི་འགན་དེ་རེད་ད། བོད་མི་སྒྲིག་འཛུགས་འགན་གཙོ་བོ་དེ་ག་རེ་ཟེར་ན་ལམ་སྟོན་དང་མཐུན་རྐྱེན་སྦྱར་ཡ་རེད་ད། མཛུ་གུ་གཉིས་པ་དེ་སུ་རེད་ཟེར་ན་སློབ་གྲྭའི་གི་སློབ་སྤྱི་དང་ལས་བྱེད་ཚོ་རེད་ད། སློབ་གྲྭའི་འགན་འཛིན། ཁོ་རང་ཚོ་ག་རེ་བྱེད་དགོས་རེད་ཟེར་ན་ད་སྒྲིག་འཛུགས་ནི་གཙོས་པའི་མཐུན་རྐྱེན་མར་གནང་བཞག་པ་བགོ་འགྲེམས་ནི་བྱས་ནི་བྱས་ཕ་མ་དང་སློབ་ཕྲུག་དང་ད་འདི་གའི་ཆ་ཚང་ག་ལ་གཟིགས་རྟོག་གནང་མཁན་དེ་རེད། གསུམ་པ་དེ་སུ་རེད་ཟེར་ན་དགེ་རྒན་གྱི་འགན་དེ་རེད། གང་ཟེར་ན་འཛིན་གྲྭ་ནང་ལ་དགེ་རྒན་དང་སློབ་ཕྲུག་བར་གྱི་འབྲེལ་བ་དེ་ཡོང་དགོས་པ་རེད། སློབ་ཚན་ཁྲིད་ཡ་དེ་དགེ་རྒན་རེད། སློབ་ཕྲུག་དང་ཐད་ཀར་འབྲེལ་བ་ཡོད་ངས་ག་དུས་ནས་ཞུ་བསྡད་ཀྱི་ཡོད། ངས་ཁ་སང་དེ་ཞུས་མེད་དེ་དུས་རྟག་ཏུ་ཤེས་ཡོན་དང་འབྲེལ་བའི་ཐོག་ནས་དགེ་རྒན་ཚོ་གི་སྤུ་གུ་ཚོ་ཚང་མ་རྦད་ཁོ་ར་ལོ་ཆུང་ཆུང་རྐྱང་རྐྱང་རེད་ཤག་སྒེའུ་ཁུང་དེ་བརྒྱབ་སྒོ་དེ་བརྒྱབ། ཨ་ནི་ག་རེ་བསླབ་ནའི་མ་བསླབ་ནའི་ཧ་གོ་གི་མ་རེད་བསམ་རྒྱུ་ཡོད་མ་རེད་ད། ང་ཡིན་ནི་སློབ་ཕྲུག་ཟུར་པ་ཡིན་པའི་ཆ་ནས་དགེ་རྒན་ཡག་ག་སུ་ཡིན་པ་ཤེས་ཀྱི་ཡོད། དགེ་རྒན་སྡུག་ག་སུ་ཡིན་པ་ཤེས་ཀྱི་ཡོད། ང་ཚང་མ་ཤེས་ཀྱི་རེད་ཡ། སློབ་གྲྭ་ཟུར་པ་ཚང་མ་གཅིག་འཛོམས་ཡོང་དུས་ཁ་ལ་ཨ་ནི་ཆོབ་ལངས་ཀྱི་ཡོད་པ། དགེ་རྒན་ཁོ་ད་མེད་པ། དགེ་རྒན་ཁོ་ད་ཡོད་པ་བྱས་བྱས་ཡིན་པ་ལ། ང་སློབ་གྲྭ་ཟུར་པ་དེ་འདྲ་ལས་བྱེད་ནང་འཛོམས་ག་རེ་འཛོམས་སློབ་གྲྭའི་སྐོར་ནས་རྐྱང་རྐྱང་བཤད་བསྡད། ག་རེ་བཤད་བསྡད་ལ་ད་དེ་ད་རང་རེད། དགེ་རྒན་ཡག་ག་ད་སྡུག་ག་ད་སྐྱོ་བ་ད་ཚང་མ་བཤད་བསྡད་ཀྱི་རེད་པ། ད་དེ་སོང་ཙང་དགེ་རྒན་ཚོ་ལ་དུས་རྟག་ཏུ་ཞུ་དུས་ནམ་ཡང་བརྗེད་ཀྱི་མ་རེད་ད། དེ་སོང་ཙང་ཡག་པོ་ཞིག་བསླབ་དགོས་རེད་མ་གཏོགས་སྒོ་སྒེའུ་ཁུང་བརྒྱབ་ཚར་བའི་གཞུག་ལ་སུ་གང་ཤེས་ཀྱི་མ་རེད་བསམ་རྒྱུ་ཡོད་མ་རེད། ཤེས་ཀྱི་རེད་ད། མི་ཚེ་གཅིག་བརྗེད་ཀྱི་མ་རེད་ད། བྱས་ཅིག་ཞུ་བསྡད་ཀྱི་ཡོད། ད་དེ་ནས་མཛུ་གུ་བཞི་པ་དེ་སུ་རེད་ཟེར་ན་སློབ་ཕྲུག་ཚོ་རེད་ད། སློབ་ཕྲུག་ཚོ་སློབ་གྲྭ་འགྲོ་ཚར་བའི་གཞུག་ལ་འགན་འཁྱེར་དགོས་ཀྱི་རེད། སློབ་སྦྱོང་བྱེད་དགོས་ཀྱི་རེད། བརྩོན་འགྲུས་བྱེད་དགོས་ཀྱི་རེད། ལྔ་པ་དེ་སུ་རེད་ཟེར་ན་ད་མཛུ་གུ་འདུག་འདུག་བརྩིས་པ་ན་ལྔ་པ་དེ་མཛུ་གུ་ཆུང་ཤོས་ཆགས་མཁན་བཟོ་འདྲ་བྱེད་ཀྱི་འདུག་ད་ཕ་མ་ཚོ་རེད་ད། སྤྱི་ཚོགས་རེད། མཛུ་གུ་ཆུང་ཆུང་རེད་མ་བསམ་ལ་མ་གཏོགས་མཛུ་གུ་ལྔ་མཉམ་དུ་མེད་ན་འགྲིག་མ་རེད་བ། ཡང་ལྔ་ཀ་གལ་ཆེན་པོ་རེད་ད། ངས་ཆུང་ཤོས་སོང་བ་ཆགས་ཀྱི་འདུག་ཆུང་ཤོས་མི་ཕལ་ཆེར་འདི་བརྩིས་ནས་འགྲིག་ས་རེད་ལ་རེད། ཕ་མ་ཚོས་ད་མཛུ་གུ་ལྔ་དེ་རེད། ཕ་མ་ཚོ་འགན་ཆེན་པོ་འགན་ཧ་ལས་པའི་འགན་ཆེན་པོ་ཡོད་རེད་བ། ད་ཕ་མ་གི་འགན་ག་ཚོད་ཡོད་མེད་དེ་ང་ཕལ་ཆེར་ཕ་མ་ཡིན་པའི་ཆ་ནས་བཤད་པའི་སྐབས་ལ་ངས་འདི་དུས་གང་ལ་ངས་མང་ང་ཞུ་ཆོག་པ་བྱེད། ད་ཤེས་རིག་ལས་ཁུངས་ཐོག་ནས་ ག་རེ་བྱས་པ་རེད་ཟེར་ན་2011ལོ་ལ་དེ་སླེབས་ཚར་བའི་གཞུག་ལ་ཨ་ནི་ང་ཚོས་ཀྱིས་ཞིབ་འཇུག་བྱས་པ་རེད། ཞིབ་འཇུག་བྱས་བྱས་ཨ་ནི་ཞིབ་འཇུག་གཅིག་ནང་ལ་ག་རེ་ཐོན་པ་རེད་ཟེར་ན། ཨ་ནི་ཕལ་ཆེར་དགེ་རྒན་ནང་ལ་ཕལ་ཆེར་70%རེད་75ལ་ཟབ་སྦྱོང་མ་རག་བྱས་ལོ་7བརྒྱད་ཕྱིན་བཞག་འདི་གཅིག་ཐོན་པ་རེད། ད་དེ་འདྲ་ཡིན་པ་ཡིན་ན་ད་ང་ཚོ་ཟླ་བ་36། ཟླ་བ་48། ད་ལོ་3-4ནང་ལ་རེད་ད། དགེ་རྒན་ཆ་ཚང་ལ་ཟབ་སྦྱོང་མ་རག་མཁན་ཆ་ཚང་ལ་ང་ཚོ་ཟབ་སྦྱོང་སྤྲད་དགོས་ཀྱི་འདུག་གང་ཟེར་ན་དགེ་རྒན་ལ་ཟབ་སྦྱོང་མེད་པའི་ཐོག་ནས་ཨ་ནི་ཡང་སློབ་གྲྭ་ནང་སློབ་ཁྲིད་ཡག་པོ་བྱེད་ཐུབ་ཀྱི་མེད་ན་འཐུས་ཤོར་འགྲོ་གི་རེད་བ་ད། དགེ་རྒན་རང་གི་ཤེས་འཇོན་གཉིས་ལྡན་མེད། ཤེས་འཇོན་གཉིས་ལྡན་ཆ་ཚང་ང་ཞིག་མེད་པ་ཡིན་ན་བསླབ་ཐུབ་ཀྱི་མ་རེད་བ། འདི་བྱས་བྱས་ཁ་སང་དེ་ང་ཚོ་ཤེས་ཡོན་རེད་བ། ཚོགས་ཆེན་སྐབས་ལ་དྲུང་ཆེ་ནས་ལས་བསྡོམས་གནང་བ་ནང་ལ་དེ་སྔ་ལོ་5ནང་ལ་རེད་ད། ཟབ་སྦྱོང་ཐེངས་50བཙུགས་ཡོད་རེད། དགེ་རྒན་1400ཁག་ལ་ཟབ་སྦྱོང་གནང་ཡོད་རེད། དེ་སོང་ཙང་ད་ལྟ་བར་དུ་དེ་ག་ཚོད་རེད་ད། དགེ་རྒན་ལས་བྱེད་ཡིན་ནའི་རེད། ཟབ་སྦྱོང་མ་རག་པ་ཧ་ལམ་ལྷག་ཡོད་མ་རེད་བ་ལ། འདི་ནང་ལ་ང་ཚོས་ཀྱི་དཔེར་ན་ཕ་མ་ཚོགས་ཆེན་ཐེངས་དང་པོ་ཚོགས་པ་ནང་བཞིན་དཔེ་མཛོད་དོ་དམ་པ་ཟབ་སྦྱོང་ཐེངས་དང་པོ། ཨ་ནི་ང་ཚོ་གང་ཟེར་སློབ་སྤྱི་དང་དགེ་རྒན་བྱས་བྱས་ད་གང་ལྟར་ཤེས་རིག་ལས་ཁུངས་ནས་2012-13ཟེར་ན་ཐེངས་དང་པོ་ཚོགས་འདུ་མང་པོ་ཞེ་པོ་ཚོགས་ཡོད་རེད། ཟབ་སྦྱོང་མང་པོ་ཞེ་པོ་ཚོགས་ཡོད་རེད། འདི་དུས་སྐབས་ཞུ་རྒྱུ་བྱུང་སོང་། ང་ད་སྐུ་མགྲོན་ཆེན་བཅར་དགོས་རེད་བ། ད་ལན་ཐེངས་དང་པོ་ཡིན། ཐེངས་དང་པོ་ཡིན། ཐེངས་དང་པོ་ཡིན་ཟེར། དཔེ་ཡག་པོ་རེད། ཡིན་ནའི་ཐེངས་དང་པོ་ཡིན་ལབ་པ་ཙམ་གྱིས་འགྲིག་གི་མི་འདུག་ལས་བསྡོམས་ལ་སྙིང་རྗེ་པོ་ཞེ་དྲག་འདུག་གྲུབ་འབྲས་ཡིན་ནའི་ཨང་ཀི་དང་པོ་ཐོན་དགོས་འདུག་མ་གཏོགས་གཅིག་པའི་ཐེངས་དང་པོ་ཚོགས་འདུ་ཐེངས་དང་པོ་ཟབ་སྦྱོང་བྱས་གྲུབ་འབྲས་ཨང་ཀི་དང་པོ་མེད་ན་འགྲིག་གི་ཡོད་མ་རེད། ཕ་མ་ཚོགས་ཆེན་ང་ཚོ་2015ཚོགས་དུས་ཁང་ཐེངས་དང་པོ་ཡིན་ཟེར་ལ་དཔེ་ཡག་པོ་རེད། ཡིན་ན་ཡང་ཕ་མ་གི་འགན་དང་ཕ་མ་ཚོགས་ཆུང་གི་གྲུབ་འབྲས་དེ་ཨང་ཀི་དང་པོ་མ་ཐོན་ན་ནི་ཕན་མ་ཐོགས། བྱས་བྱས་ང་ཚོ་ཟབ་སྦྱོང་དེ་འདྲ་མང་པོ་གནང་ཡོད་རེད་ཞེས་ཞུ་ཡས་གཅིག་དེ་ཡིན། དེ་ནས་ཨ་ནི་གཉིས་པ་དེ། ཤེས་རིག་ལས་ཁུངས་ཀྱི་འགྲོ་སོང་། 2011-12ལོ་ལ་ངས་ད་གིན་ཞུས་པ་ནང་བཞིན་རེད་ད། བཀའ་ཤག་གི་འགན་དེ་ག་རེ་ཟེར་ན་མཐུན་རྐྱེན་སྦྱར་ཡ་དེ་རེད། ལམ་སྟོན་གནང་ཡ་དེ་རེད་བ། གཙོ་ཆེ་ཤོས། 2011-12ལོ་ལ་ཤེས་རིག་ལས་ཁུངས་ཀྱི་ཆེད་བསྡོམས་པའི་འགྲོ་སོང་ཡང་དངུལ་རྩིས་འགྲོ་སྟངས་མང་པོ་ཞེ་པོ་ཅིག་ཡོད་རེད་ད། བོད་ཁྱིམ་རྩིས་ཡ་དང་མང་པོ་རྩིས་ཡ་རེད་ད། དེ་གས་འདིར་ཤེས་རིག་ལས་ཁུངས་རང་གི་འགྲོ་སོང་རེད་ད། དངུལ་རྩིས་ནང་བཀའ་འཁྲོལ་གནང་བཞག་པ་ཀོ་རོར་17མན་ཙམ་རེད་ཤག 2011-12ལོ་ལ། 2018-19དངུལ་རྩིས་ད་འགྲོ་ཚར་འགྲོ་ཡོད་རེད། ཀོ་རོར་34 འབུམ་99 8 7604རེད་ཤག་དེ་ལ་དོན་ཁང་ལ་ང་ཚོས་ཀོ་རོར་35མན་ཙམ་བཏང་གོ་རེད། 2011ལོ་ལ་ཀོ་རོར་17མན་ཙམ། 2018-19ལོ་ལ་ཀོ་རོར་35མན་ཙམ། ལྡབ་ལོག་འཕར་རེད་བ་ཇེཊ། དེ་སོང་ཙང་བཀའ་ཤག་ནས་ཤེས་ཡོན་དོན་དག་མཐུན་རྐྱེན་སྦྱར་འདུག་བ་ལ། སྤར་འདུག་སྤར་མི་འདུག་ལ། འདོད་མི་འདུག་བས། མཚམས་མཚམས་ཡང་གཞིས་ཆགས་ཁག་དེ་འདྲ་འགྲོ་བའི་སྐབས་ལ་ནི་ཡང་བཀའ་ཤག་ནས་དངུལ་མང་པོ་ཐབས་ཤེས་བྱེད་དགོས་རེད་ཟེར་གི་འདུག་ག་བ་རེ་འགྲོ་གི་ཡོད་ན་གསུངས་འདུག་འོ་དེ་འགྲོ་གི་ཡོད་རེད་ད་ལ་རེད། མ་གསུང་རོགས་གནང་། ཡིན་དེ་ནས་བཀའ་འདྲི་གནང་མཁན་ཡོད་པ་ཡིན་ན། ཨོ་དེ་སྔ་ཀོ་རོར་17རེད་ཤག་ད་ཀོ་རོར་35རེད་འདུག་ད། ཕར་བཞག་རེད་བ་ལ། དེ་ནས་སློབ་ཡོན་ཐོག་ནས། ད་ང་འདི་གང་ཟེར་2011ལོར་འགན་འཁྱེར་བའི་སྐབས་ལ་ང་ཤེས་རིག་བཀའ་བློན་གཅིག་ལྕོགས་ཕྱིན། གང་ཟེར་ཕྱོགས་གཅིག་ནས་གོང་ས་མཆོག་ལ་དམ་བཅའ་ཕུལ་བ་རེད། ཤེས་ཡོན་གལ་ཆེ་ཤོས་བརྩི་གི་ཡིན། ཡར་རྒྱས་བཏང་འབད་བརྩོན་བྱེད་ཀྱི་ཡིན་ཟེར་དུས་ཁང་ལ་ད་འདི་དངོས་གནས་བྱས་ན་ང་ཕྱི་དྲིལ་བཀའ་བློན་བྱས་ནས་ལེན་པ་འདྲ་ཡོད་འགྲོ། ཤེས་ཡོན་སྒང་ལ་ང་ཞེ་དྲག་ཉམས་མྱོང་ཡོད་མ་རེད་ད། ཡིན་ནའི་ང་ཤེས་རིག་ལས་ཁུངས་རང་གི་འགན་འཁྱེར་གྱི་ཡིན་ཞེས་ཤེས་རིག་བཀའ་བློན་གཅིག་ལྕོགས་ང་ལོ་2ལྷག་བྱས་པ་རེད། བྱེད་དགོས་དོན་ད་དམ་བཅའ་ཁས་ལེན་བྱས་ཚར་བའི་གཞུག་ལ་འགན་འཁྱེར་བྱས། ད་ག་རང་སྒང་ལ་འབད་བརྩོན་བྱས་བྱས་གྲུབ་འབྲས་སྨིན་ཡས་བྱས་འབད་བརྩོན་འགྲོ་དགོས་རེད་མ་གཏོགས་ཡང་དམ་བཅའ་ཁས་ལེན་སོ་སོ་བྱས། འགན་དེ་ཡང་ཤེས་རིག་བཀའ་བློན་གཞན་དག་ཅིག་གནང་བཞག་ན་མཇུག་མ་ནོར་འཁྲུལ་ཤོར་ན་ཁོ་རང་འགྲུབ་མ་སོང་ཟེར་ཡས་ཅིག་ཡོད་རེད་བ། དེ་བྱེད་རྒྱུ་ཡོད་མ། འགན་འཁྱེར་ཚར་བའི་གཞུག་གུ་ལ་སོ་སོ་རང་གི་ལས་ཀ་བྱེད་དགོས་ཀྱི་ཡོད་རེད་བ། ལོ་2ལྷག་ཙམ་ལས་ཀ་བྱས་པ་ཡིན། དེ་དུས་སྒང་ལ་ཤེས་རིག་ལས་ཁུངས་ཐོག་མར་བཅར་བའི་སྐབས་ལ་ངས་ད་ག་རང་ཞུས་ཡིན། གཞི་རྩའི་ང་ད་རིང་ཤེས་རིག་ལས་ཁུངས་འགན་འཁྱེར་བསྡད་ཡོད། འགན་འཁྱེར་དགོས་རྒྱུ་མཚན་གང་ཟེར་ན་ང་དམ་བཅའ་ཁས་ལེན་བྱས་པ་རེད། གཉིས་པ་དེ་ཤེས་རིག་ལས་ཁུངས་ལ་ང་ན་ཚ་ཡོད་མཁན་ཅིག་ཡིན་ཟེར་ལབ་ཡིན། ན་ཚ་ཡོད་དགོས་རྒྱུ་མཚན་གང་ཡིན་ཟེར་ན། ང་གྲོང་གསེབ་ཆུང་ཆུང་ཅིག་འཚར་ལོངས་བྱེད་མཁན་སྤུ་གུ་ཅིག་ཡིན། ལ་མ་ཧ་ཊ་བ་སྟི་རེད། ད་ང་ནི་བ་སྟི་ཝ་ལ་རེད། འཛིན་གྲྭ་10པ་ལ་ང་གཞིས་རྩེ་སློབ་གྲྭ་ནང་སློབ་ཕྲུག་ཡག་ག་གྲས་རེད། འཛིན་གྲྭ་12ལ་སེན་ཇོ་སེབ་ཀོ་ལེཇ་འཛིན་གྲྭ་12བཅོས་པ་རེད། བཅོས་དུས་གང་འཛིན་གྲྭ་ནང་ན་ཨང་ཀི་དང་པོ་རེད། ལོ་10གི་རེ་ཀོཌ་གཏོར་རེད་ཡིན། ཡིན་ནའི་ཤེས་རིག་ལས་ཁུངས་ཐོག་ནས་སློབ་ཡོན་རག་ཡོད་མ་རེད་ང་། ངས་དེ་དུས་ཤེས་རིག་ལས་ཁུངས་ལ་ཞུས་ཡིན། ང་ན་ཚ་ཏོག་ཙམ་ཡོད་མཁན་གྲས་རེད། གང་ཟེར་ན། ང་དབྱིན་ཇི་སློབ་གྲྭ་ཕྱིན་བྱས་ཨང་ཀི་དང་པོ་ཐོན་བྱས། ཨ་ནི་ནང་མི་གིས་སྐྱོ་བོ་བྱས། རེད་བ། ལྡི་ལི་མཐོ་སློབ་ལ་ཚུད་པ་རེད་དེ་ཤེས་རིག་ལས་ཁུངས་སློབ་ཡོན་རག་མ་སོང་ཟེར་ང་། གཞན་སྤུ་གུ་སྦག་སྦག་བཏང་མཁན་སློབ་ཡོན་འདུག་ང་ལ་ནི་མི་འདུག་འདི་ག་རེ་ཡིན་ན། ཕྱོགས་གཅིག་ནི་ངའི་ནོར་འཁྲུལ་རེད། ཕྱོགས་གཅིག་ནི་ངའི་ཕ་མའི་ནོར་འཁྲུལ་རེད། གང་ཟེར་ན་ཕ་མ་གིས་ད་ཤེས་རིག་ལས་ཁུངས་སློབ་ཡོན་ཕུལ་ཡག་ཕོམ་ཤོག་རྒྱང་ཡག་ད་མང་པོ་བྱས་ཡོད་རེད་པ། ད་འདི་གའི་སྐོར་ནས་ཤེས་ཀྱི་མེད་ཙང་རྒྱང་ཆེ་ཕུལ་ཐུབ་ཡོད་མ་རེད། ང་ཡང་གྲོང་གསེབ་སྤུ་གུ་ཅིག་ཡིན་ཙང་གཞིས་བྱེས་སློབ་སྦྱོང་ཡོད་རེད་དེ་ནས་ད་སྙན་ཞུ་ག་བ་ག་ཕུལ་དགོས་པ་ངས་ཤེས་ཀྱི་ཡོད་མ་རེད། ང་འདུག་ལྷག་པ་དེ་ང་རང་ནོར་འཁྲུལ་ཡིན་པ་ཁས་ལེན་གྱི་ཡོད། ད་ང་རང་ཕ་མ་དང་ང་རང་ནོར་འཁྲུལ་ཁས་ལེན་གྱི་ཡོད། ད་ག་ནང་བཞིན་ཤེས་རིག་ལས་ཁུངས་ཀྱི་ནོར་འཁྲུལ་རེད། གང་ཟེར་ན་སྤུ་གུ་འཛིན་གྲྭ་ཨང་ཀི་དང་པོ་ཐོན་མཁན་ཅིག་ཡོད་པ་ཡིན་ན་འདི་བརྒྱུད་བྱས་སློབ་ཡོན་གནང་ཐུབ་མཁན་ཅིག་སྒྲིག་འཛུགས་དང་སྒྲིག་གཞི་འདི་འདྲ་ཞིག་དགོས་རེད་པ། ད་གཉིས་ཀ་དགོས་རེད་པ། ཡར་ཞུ་ཐུབ་མཁན་དགོས་རེད། མར་བརྒྱུད་ཐུབ་མཁན་དགོས་རེད་པ། མི་འདུག་དེ་སོང་ཙང་ང་འདི་འགྱུར་བ་བཏང་ག་སླེབས་ཡོད་ད། ད་འགྱུར་བ་བཏང་ཟེར་ན་ག་འདྲས་བཏང་དགོས་རེད་ཟེར་ལ། ད་སློབ་ཡོན་ག་རེ་ཡོད་པ་ཡིན་ན་ཡང་ང་ཚོ་གི་ཕ་མ་སློབ་ཕྲུག་ཚོ་ལ་གསལ་བསྒྲགས་བྱས་ནས་གསལ་པོ་བཟོ་དགོས་ཀྱི་འདུག་གྲོང་གསེབ་ནང་ལ། གཞིས་ཆགས་ཁག་ནང་ལ། སློབ་གྲྭ་ཁག་ནང་ལ་སྤུ་གུ་གི་སློབ་ཡོན་ཤེས་རིག་ལས་ཁུངས་སློབ་ཡོན་ག་རེ་ག་རེ་ཡོད་ཧ་མ་གོ་བ་ཡིན་ན་སློབ་ཡོན་ཞུ་ཐུབ་ཀྱི་མ་རེད། མ་ཞུས་པ་ཡིན་ན་ཧ་གོ་གི་མ་རེད་བྱས་བྱས་ང་དེབ་ལྗང་ཁུ་ཞིག་བཀྲམ་ཡོད་རེད། དེབ་ལྗང་ཁུ་ནང་ལ་སློབ་ཡོན་ཆ་ཚང་བཀོད་ཡོད་རེད། རྣམ་པ་ཚོ་ལ་ཡོད་པས་ལ། དེབ་ལྗང་ཁུ་མཁྱེན་མཁན་མང་པོ་ཡོད། དེབ་ལྗང་ཁུ་ཆུང་ཆུང་ཞིག་ཡོད་རེད། དེ་པ་ཀི་ནང་བླུགས་བདེ་པོ་བཟོས་ཡོད་རེད་ད། རེད་བ། གསོལ་རས་ཚོང་རྒྱག་གི་རྒྱག་གི་ཨ་ནི་ཡང་གསོལ་རས་བྲིམ་གི་མི་འདུག་ན་ལྟ་ཡ་ཡོད་རེད་བ། ཧོ། ཁ་ལག་བཟོ་གི་བཟོ་གི་ཡང་ཁ་ལག་ཚོས་བསྡད་པའི་སྐབས་ལྟ་གིན་ལྟ་ཆོག་ཆོག་པ་ཀི་ནང་བླུགས་ཆོག་ཆོག་ཡང་དེབ་ཆེན་པོ་ཡང་རིང་པོ་འདི་འདྲ་ཡོད་ན་ཡང་ཅོག་ཙེ་དང་སྡེ་བ་གཞན་པ་ཞིག་བླུགས་དགོས་ཀྱི་ཡོད་རེད། སྒམ་སྡེ་བ་བླུགས་དགོས་ཀྱི་ཡོད་རེད། ཡང་སྔོ་རིལ་སྔོ་ཚལ་རེད་བ། སྔོ་མོ་སྟབས་བདེ་པོ་བཟོས་བཞག་ཡོད་རེད། ད་དེ་རྣམ་པ་ཚོ་མེད་ན་ཤེས་རིག་ལས་ཁུངས་ཞུས་ན་ཚང་མ་དེ་ཕྱི་གསལ་ནང་གསལ་བྱས་བཞག་རེད། གང་གཞིས་ཆགས་ཁག་མང་པོ་ཅིག་ནང་ག་ཚོད་ང་ཚོ་ཤེས་ཀྱི་མི་འདུག་ཨིང་ལན་ལ་སློབ་ཕྲུག་ག་ཚོད་འགྲོ་ཡ་རེད། ཨ་རི་སློབ་ཕྲུག་ག་ཚོད་འགྲོ་ཡ་རེད། MBBS རྐུབ་བཀྱག་ག་ཚོད་ཤེས་ཀྱི་མི་འདུག་ཟེར་གྱི་ཡོད་རེད། འདི་བཟོ་དགོས་ཀྱི་འདུག་འདི་རེད། ད་ཚོ་ཕྱི་གསལ་ནང་གསལ་རེད་ད། གཉིས་པ། ག་རེ་བཟོས་ཡོད་རེད་ཟེར་ན། ད་སློབ་ཡོན་གནང་སྟངས་འདི་དེ་སྔ་ནས་ཡོད་རེད་ད། འཛིན་གྲྭ་12ཀྱི་གྲུབ་འབྲས་ཐོན་པ་དང་། རེད་བ། བརྒྱ་ཆ་དེ་དང་པོ་རང་གསལ་བསྒྲགས་བྱེད་དགོས་ཀྱི་འདུག་བརྒྱ་ཆ་ག་ཚོད་སྒང་ལ་སློབ་ཡོན་ཡོད་པ་དེ། བརྒྱ་ཆ་63ཡིན། 63། 70ཡིན་ན་70། གསལ་བསྒྲགས་བྱས། གསལ་བསྒྲགས་བྱས་ཚར་བའི་གཞུག་གུ་ལ། ཨ་ནི་ཕ་མ་ཚང་མས་ཧ་གོ་དགོས་རེད་བ། ད་བརྒྱ་ཆ་འདི་སྒང་ལ་ཡོད་ན་ཨ་ནི་སློབ་ཡོན་འདུག་ཧ་གོ་ཚར་བའི་གཞུག་གུ་ལ་ནི་ཕ་གི་ཤེས་རིག་ལས་ཁུངས་ཕོམ་ཤོག་ཡོད་ན་ཕ་མ་ཚང་མས་བརྒྱངས་ཡོང་གི་རེད། བརྒྱངས་ཚར་བའི་གཞུག་གུ་ལ་ཨོ་ཊོ་མེ་ཊིག་ལམ་སང་རག་ཡོང་གི་རེད་ད། ང་དེ་དང་པོ་སླེབས་པའི་སྐབས་ལ་ནི་ཡང་། མི་འགའ་ཞིག་ད་ང་སྲིད་སྐྱོང་ལས་ཁུངས་ཡོད་རེད་བ། ནང་ཡོད་རེད་བ། གཟའ་ཟླ་བ་ནི་པ་སངས་བར་དུ་ནང་ལས་ཁུངས་ལས་ཀ་བྱེད་དགོས། གཟའ་སྤེན་པ་ཉི་མ་ལ་མཚམས་མཚམས་མི་འགའ་ཤས་སླེབས་ཀྱི་འདུག་སྒོ་ང་དང་མར་དང་ཕྱུར་ར་དང་ཇ་འདི་འདྲ་ཁུངས་བྱེད་ཡོད་རེད་བ། ཧོ། ཨ་ནི་འཚམས་འདྲི་ཞུ་ག་སླེབས་ཡིན། ཨ་ནི་དེ་བྱེད་དུ་སྐུ་གཟུགས་ཐུགས་ཅག་གནང་རོགས་འདྲ་མང་པོ་ཟེར་གྱི་འདུག་དང་པོ་ད་འདི་དཔེ་ཡག་པོ་རེད་ཟེར། དེ་ནས་ག་འདྲ་ཟེར་གྱི་འདུག་བསམ་སོང་བས། དེ་ནས་སྡེ་བ་གཅིག་ནས་ནི་ངའི་སྤུ་གུ་གཅིག་དགོས་ཀྱི་འདུག་ཟེར་བྱས་རེད་བ། ང་ལ་གཅིག་དགོས་ཀྱི་འདུག་ང་ནི་དཔེ་མཚར་པོ་ཞུས་འདུག་འདི་ད་ཁྱེད་རང་འདི་འདྲ་བྱེད་རྒྱུ་ཡོད་མ་རེད་ཟེར་ལ། ཁྱེད་རང་ག་རེ་དགོས་ཀྱི་འདུག་ནས་ངས་ལས་ཁུངས་སླེབས་བྱས་ཞུ་དགོས་ཀྱི་ཡོད་རེད། ལས་ཁུངས་སླེབས་པ་ཡིན་ན་ངས་ཀྱིས་ཁྱེད་རང་ཕའིལ་ཡར་སྔོག་བྱས་མཆན་རྒྱག་བྱས་ཤེས་རིག་ལས་ཁུངས་ནང་སྲིད་ལས་ཁུངས་ག་པར་བཏང་བཏང་གི་རེད་མ་གཏོགས། ཁྱེད་རང་སྒོ་ང་དང་ཆུ་འོ་མ་དང་དེ་ཚོ་སྐེ་ལ་ཁུངས་བྱས་སླེབས་པ་ཡིན་ན་དམིགས་བསལ་རག་ཡོད་མ། ཁྱེད་རང་གྱོང་རག་གི་རེད་ཟེར་ལ་ཡིན། གང་ཞིག་ནས་ཟེར་ད་སྲིད་སྐྱོང་ལས་ཁུངས་ལ་སྒོ་ང་དང་མར་ཁྱེར་ཕྱིན་པ་ཡིན་ན་རག་གི་འདུག་ཟེར་ལབ་ན། གཟའ་སྤེན་པ་ཉི་མ་བའི་སྲིད་སྐྱོང་ནང་ཕྱི་ལོགས་ལ་མི་ 20 30 50 60 དོན་སླེབས་ཀྱི་རེད་མེད། རོགས་མེད་ཀྱི་རྒྱ་ཡི་ལས་སྲིད་ཀྱི་རེད། ད་ང་གུང་སེང་རག་མ་རེད། ང་ཚོ་ངའི་གུང་སེང་འཕྲོ་བརླག་བཏང་ཡ་རེད་ཤག་ང་ད་ཞོགས་ཀས་ཞོགས་ཉལ་རྒྱག་ཡ་རག་ཡ་མ་རེད་ཤག་དེ་འདྲ་བྱས་པ་ཡིན་ན་མ་ཡོང་རོགས་བྱེད་ཞེས་ཞུས་བྱས། ད་ལྟ་ཆེད་དུ་མངགས་ནས་ཁོ་རང་ཚོ་ཡོང་མཁན་ཚོ་གྱོང་རག་རེད། རོགས་པ་རག་ཡ་ཚབ་ལ་དགའ་བ་རེད་ད། གང་ཟེར་ན་སྲིད་སྐྱོང་ནང་ཕྱིན་ན་རག་གི་འདུག་ལབ་ཆགས་པ་ཡིན་ན་ཡག་པོ་ཡོད་མ་རེད། དགའ་ཙང་སྲིད་སྐྱོང་ནང་ཕྱིན་ན་རག་ཡ་ཁོ་ར་མི་འདུག་ལབ་མཁན་ཆགས་པ་རེད་ད། ཆགས་བྱས། ད་དེ་འདྲའི་མ་ཡོང་ཡ་ཆེད་དུ་རེད་ད། ཕྱི་གསལ་ནང་གསལ་བྱེད་དགོས་འདུག་སློབ་ཡོན་ཚང་མ། སྙན་ཞུ་གང་ཟེར་འདི་འཛིན་གྲྭ་12ཀྱི་གྲུབ་འབྲས་དེ་ཡིན་པ་ཡིན་ནའི་བརྒྱ་ཆ་དང་པོ་ཤེས་རིག་ལས་ཁུངས་ད་ཚོ་ང་སྤྱི་ཟླ་བཞི་པ་ལྔ་པ་བྱས་ལ་རེད་བ། གསལ་བསྒྲགས་བྱེད་དགོས་དང་སོང་། གསལ་བསྒྲགས་ཆ་ཚང་བྱེད་དགོས་རེད་ད། དྲ་རྒྱ་སྔོག་དགོས་དགོས་རེད། སྔོག་པ་ཡིན་ན་བརྒྱ་ཆ་འདི་ལ་སློབ་ཡོན་འདི་གིས་འདི་གིས་འདི་གིས་ཡོད་རེད་ལབ་ཡོད་རེད། དེ་ནས་ཕ་མ་ཚོ་གི་ཕོམ་ཤོག་རྒྱག་དགོས་སྐོར། ཕོམ་ཤོག་རྒྱག་ཡ་དེ་ཡང་ཆ་རྐྱེན་འགའ་ཤས་ཡོད། གཙོ་ཆེ་དཔྱ་ཁྲལ་ལག་དེབ་དང་གཞིས་ཆགས་ཁ་བྱང་དེ་ཚོ་དགོས་ཀྱི་ཡོད་རེད། བེང་ཨེ་ཁའུན་ཊི་དེ་ཚོ། དེ་གའི་ཕོམ་ཤོག་ཨོ་ཊོ་མེ་ཊིག་ཕོམ་ཤོག་རྒྱག་ཤེས་རིག་ལས་ཁུངས་བཏང་བ་ཡིན་པ་ཡིན་ན་བརྒྱ་ཆ་ལོངས་ཡོད་ན། སློབ་ཡོན་ཅིག་ཡོད་རེད་བ། ཨོ་ཊོ་མེ་ཊིག་ཕ་མ་གི་དངུལ་ཁང་ལ་སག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 ་འཛུལ་ཡོང་གི་ཡོད་རེད། རེད་དོ་རེད་མི་འདུག་འདུག་བ་ཡང་། ཕ་མ་དེ་སྒོ་ང་དང་མར་ཁྱེར་ནས་སུ་གང་ཡོང་དགོས་ཀྱི་མི་འདུག་བ། ཤེས་རིག་བཀའ་བློན་མཁྱེན་དགོས་མ་རེད། ཤེས་རིག་དྲུང་ཆེ་མཁྱེན་དགོས་མ་རེད། ད་ཕྱི་གསལ་ནང་གསལ་ཆགས་བསྡད་ཡོད་རེད། ད་དེ་ངས་ཞུས་ན་བློ་བདེ་པོ་འདྲ་པོ་ཞིག་མི་འདུག་སྟེ། དེ་སྔ་བཀའ་ཤག་རེད་བ། ད་ལྟའི་བཀའ་ཤག་དྲུང་ཆེ་དང་བཀའ་བློན་གྱི་སྤུ་གུ་ལ་སློབ་ཡོན་མ་རག་མཁན་བྱུང་ཡོད་རེད་ད། བརྒྱ་ཆ་མ་ལོངས་ན། འདི་གིས་ཀྱི་ཕྱི་གསལ་ནང་གསལ་དྲང་པོ་ཆགས་བསྡད་ཡོད་རེད། ང་ཚོ་སྐད་ཆ་བྱུང་སོང་། བརྒྱ་ཆ་3རེ་ཅིག་ཚང་གི་མི་འདུག་དྲུང་ཆེ་རེ་ཅིག་ཡོད་རེད་བ། སྤུ་གུ་ཅིག་བྱས་གང་ཡོད་མ་རེད། བརྒྱ་ཆ་ཚང་མི་འདུག་བ། མ་ཚང་ཚར་རེད། དེ་བྱས་བྱས་འགྱུར་བ་འགྲོ་ཡོད་རེད་ད་ཅེས་ཞུ་ཡ་ཡིན། རེད་བ། ད་ག་ནང་བཞིན་སློབ་ཡོན་ཡིན་ནའི་ཡང་དངུལ་འབོར་ག་ཚོད་འགྱུར་བ་འགྲོ་ཡོད་རེད་ཟེར་ན། ད་ཡང་ཕྱི་གསལ་ནང་གསལ་ཆགས་བསྡད་ཡོད་རེད། དང་ཚོ་རྣམ་པ་ཚོ་སི་ཀོ་ལར་ཤིབ་ཀོ་ལེཇ་སྤུ་གུ་འགྲོ་མཁན་ནི་སི་ཀོ་ལར་ཤིབ་ཆ་ཚང་རྣམ་པ་ཚོ་ཕ་མ་གི་བེང་ཨེ་ཀའུན་ཊི་ལ་ཡོང་གི་རེད། བཀའ་འདྲི་གནང་དང་2011-12ལོ་ལ་སི་ཀོ་ལར་ཤིབ་དངུལ་རེད་ད། འདི་ཀོ་རོར་3,77,07,401རེད་ཤག 2018-19ལོ་ལ་སི་ཀོ་ལར་ཤིབ་རེད་ད། ཀོ་རོར་7,378,520ཡོད། དེ་ལ་དོན་ཁང་ལ་2011-12ལོ་ལ་ཀོ་རོར་3་དང་འབུམ་80མན་ཙམ་རེད་ཤག་ད་2018-19ལོ་ལ་ཀོ་རོར་7་དང་འབུམ་40མན་ཙམ་ཆགས་དེ་རེད། ད་ཡང་ལྡབ་ལོག་འཕར་འདུག་བ། རེད་བ། དངུལ་ལྡབ་ལོག་འཕར་ཡོད་རེད། ད་ཡང་མཇུག་མ་སྐད་ཆ་དྲི་མཁན་བྱུང་ན་རེད། ད་དངུལ་འབོར་ག་བ་འདུག་ལབ་ན་དེ་སི་ཀོ་ལར་ཤིབ་འགྲོ་གི་རེད། སློབ་ཕྲུག་2011-12ལོ་ལ་སློབ་ཕྲུག་640ལ་ཤེས་རིག་ལས་ཁུངས་སློབ་ཡོན་གནང་གི་འདུག 2018-19ལོ་ལ་སློབ་ཕྲུག་1118ལ་གནང་གི་ཡོད་རེད། སློབ་ཕྲུག་གྲངས་ཀ་མང་རུ་འགྲོ་འདུག་བ། ད་དེ་ངས་ཞུ་དགོས་རྒྱུ་མཚན་གང་ཡིན་ཟེར་ན། ད་ལྟའི་ཤེས་རིག་བཀའ་བློན་འབུམ་རམས་པ་པད་མ་དབྱངས་ཅན་ལགས་རེད། ང་ཡིན་པ་ཡིན་ན་ཡང་ཨ་རི་སློབ་སྦྱོང་བྱས་ཡོད་ཙང་། ཨ་རི་གཞུང་ཐོག་ནས་ཡིན་པ་ཡིན་ན་ཡང་། དངུལ་འབོར་ཚོ་གཟིགས་པ་དང་བརྒྱ་ཆ་ཐོག་ནས། བརྒྱ་ཆ་དེ་འདྲའི་མང་པོ་ལ་སློབ་ཕྲུག་སློབ་ཡོན་གནང་མ་རེད་ད། སྐྱོ་བོ་ཉམ་ཐག་ཡིན་པ་ཡིན་ན་ཞུ་ཡས་ཅིག་ཡོད་རེད། དེའི་འཕྲོས་པའི་ཚང་མ་བུ་ལོན་ལེན་དགོས་རེད། འདི་སོང་ཙང་གཟིགས་དང་། སློབ་ཕྲུག་ཨ་རིའི་སློབ་ཕྲུག་རྣམ་པ་ཚོ་ཐུག་པ་ཡིན་ན་ག་རེ་བྱེད་དགོས། ལོན་ལེན་ཡོད། ལོན་ལེན་ཡོད། ལོན་ལེན་ཡོད་ཟེར་གི་རེད་ད། ལོན་ལེན་དགོས་ཀྱི་རེད། ང་ཚོ་འདི་སི་ཀོ་ལར་ཤིབ་རང་རེད་ད། སི་ཀོ་ལར་ལོན་མ་རེད། སློག་དགོས་མ་རེད། ཆ་ཚང་གཞུང་གིས་གནང་བཞག་གི་རེད། བརྒྱ་ཆ་བརྩིས་པ་ཡིན་ན་ད་ལྟའི་ཆ་ལ་འདི་དུས་སྐབས་ལ་ང་ཚོ་གྲངས་ཀ་ཅིག་ཡོད་རེད། གྲངས་ཀ་བརྩི་དུས་སྒང་ལ་བོད་ཁྱིམ་གཉིས་དང་ཤེས་རིག་ལས་ཁུངས་ཚང་མ་བསྡོམས་པ་ཡིན་པ་ཡིན་ན། སློབ་ཕྲུག་བརྒྱ་ཆ་60གཡས་གཡོན་གྱི་སློབ་ཡོན་སྙོབ་ཐུབ་ཀྱི་འདུག་ཟེར་ཡ་ཞིག་ཡོད་རེད། ད་འདི་བྱེད་རྒྱུ་མི་འདུག་སློབ་ཕྲུག་བརྒྱ་ཆ་90ལ་སློབ་ཡོན་གནང་ཐུབ་དགོས་ཀྱི་འདུག་ཟེར། ད་ཉེ་བའི་ཆ་ནས་ཕལ་ཆེར་བརྒྱ་ཆ་90། 80ནས་90བར་ལ་འཛིན་གྲྭ་12ཐོན་མཁན་ཡིན་ན་སློབ་ཡོན་ཡོད་རེད་ད། ད་དེ་ཨ་རི་གིས་གནང་ཐུབ་ཀྱི་ཡོད་མ་རེད་ད། ཨ་རི་གིས་བརྒྱ་ཆ་སོ་སོ་ཨ་རི་སྤུ་གུ་སློབ་ཕྲུག་བརྒྱ་ཆ་80-90ལ་སློབ་ཡོན་ཡོད་མ་རེད། འདི་སོང་ཙང་ཨ་རི་གི་སྲིད་འཛིན་གྱི་འོས་བསྡུ་ནང་ལ་བར་ནི་སན་ཌར་སི་ཁོང་ཚོ་གི་མཐོ་སློབ་འདི་རིན་མེད་བཏང་དགོས་ཀྱི་འདུག་སློབ་ཡོན་ཆ་ཚང་སྤྲད་དགོས་འདུག་ཟེར་གྱི་འདུག་བ། བགྲོ་གླེང་ཤུགས་ཆེན་པོ་ཞེ་པོ་ཞིག་འགྲོ་གི་ཡོད་རེད། ཨ་རི་ནས་གནང་ཐུབ་ཀྱི་ཡོད་མ་རེད། འདི་བརྒྱ་ཆ་བགོས་པ་ཡིན་ན་ད་ལྟ་ཤེས་རིག་ལས་ཁུངས་ནས་གནང་ཡ་འདི་དཔལ་འབྱོར་ཡར་ཐོན་ཅན་གྱི་རྒྱལ་ཁབ་ཀྱིས་གནང་ཐུབ་ཀྱི་ཡོད་མ་རེད་ཞེས་བྱས་ཞུ་ཡ་ཡིན། ཨ་ནི་སློབ་ཡོན་གནང་ཡ་དེ་ཡིན་པ་ཡིན་ན་ཡང་སློབ་ཕྲུག་ཚོ་ལ་བརྒྱ་ཆ་ག་ཚོད་མཐོ་བ་ཡིན་ན་སློབ་ཡོན་མང་ང་ཡོད་རེད། ཕལ་ཆེར་ད་བརྒྱ་ཆ་70ཡིན་པ་ཡིན་ན་སྟོང་ཕྲག་35རེ་40རེ་གཅིག་ཚན་རིག་དང་སྤྱི་ཚོགས་ཚན་རིག་ཁྱད་པར་ཡོད་རེད། དེ་ནས་75ལོན་པ་ཡིན་ན་སྟོང་ཕྲག་45ཡོད་རེད། 80ལོན་པ་ཡིན་ན་སྟོང་ཕྲག་50ཡོད་རེད། 85ལོན་པ་ཡིན་ན་55ཡོད་རེད། ཨ་ནི་90ལོན་པ་ཡིན་ན་སྟོང་ཕྲག་60ཡོད་རེད། དེ་འཛིན་གྲྭ་12བརྒྱ་ཆ་ག་ཚོད་མཐོ་བ་ལེན་པ་ཡིན་ན་འདི་གི་སློབ་ཡོན་མང་ང་ཡོད་རེད། བརྒྱ་ཆ་95ལོན་པ་ཡིན་ན་འབུམ་གཅིག་ཁོ་ར་ཡོད་རེད། ད་སྲིད་སྐྱོང་སློབ་ཡོན་ཁོ་ར་ཡོད་རེད། དེ་སོང་ཙང་འདི་ག་རེ་བྱས་ནས་བྱས་པ་རེད་ཟེར་ན། འགའ་ཤས་ཟེར་གྱི་འདུག་ཡང་དངུལ་ལ་བརྟེན་ནས་སློབ་སྦྱོང་བྱེད་ཆོག་གི་མ་རེད་ད། སློབ་སྦྱོང་ཡག་ག་བྱེད་མཁན་ཚོ་སློབ་ཡོན་མང་ང་ཕུལ་དགོས་རེད། ཕ་མ་ཡིན་ནའི་ཡང་སློབ་སྦྱོང་ག་ཚོད་སྤུ་གུ་ཚོ་ལ་ཡག་ག་བྱས་ལབ་པ་ཡིན་ནའི་ཡང་ཕ་མ་ཚོ་ལ་སེམས་ཁྲལ་ཉུང་ང་། སློབ་ཡོན་ག་ཚོད་མང་ང་རེད་པ་ཡིན་ནའི་ཕ་མ་ཕ་གི་ཉུང་ང་འགྲོ་དགོས་རེད་ད། དེ་སོང་ཙང་འདི་གས་ཚང་མ་འགྱུར་བ་གཏང་དགོས་དོན་འདི་ང་ཚོ་གཙོ་བོ་འདི་ད་ག་རང་གཞི་བཞག་པའི་ཐོག་ནས་བྱས་པ་རེད། ད་ཤེས་རིག་ལས་ཁུངས་འགན་ལེན་པ་རེད། ཡར་རྒྱས་འགྲོ་དགོས་དགོས་པ་རེད། ད་ཡང་ཡར་རྒྱས་འགྲོ་དགོས་འདུག་ཞེས་བྱས་ངས་ད་གིན་ཞུས་པ་ནང་བཞིན་བཀའ་ཤག་འགན་ག་རེ་ཟེར་ན་མཐུན་རྐྱེན་སྦྱར་ཡ་དེ་རེད། ལམ་སྟོན་གནང་ཡ་དེ་རེད། ལམ་སྟོན་གནང་ཡ་ལས་སླ་པོ་ཞེ་དྲག་རེད། ཚང་མས་དཀའ་ལས་རྒྱག་ཤོག་ཨ། ཧུར་ཐག་པར་ཐག་བྱེད་ཤོག་ཨ། ཡར་རྒྱས་གཏོང་དགོས་རེད་ད་ཟེར་དེ་ལམ་སྟོན་ཟེར། དེ་ནི་ཤེས་ཡོན་སྲིད་བྱུས་ཡོད་རེད་བ། མཐུན་རྐྱེན་སྦྱར་ཡ་དེ་གལ་ཆེན་པོ་ཞེ་དྲག་རེད་བ། ད་དགེ་རྒན་གྱི་ཕོགས་ཡིན་པ་ཡིན་ནའི་ཡང་། ད་འདི་བཤད་ན་འགྲིག་གི་ཡོད་མེད་གང་ཤེས་ཏེ། ད་ཤེས་རིག་ཁོངས་གཏོགས་ལ་ཡོད་པའི་སློབ་གྲྭ་དགེ་རྒན་གྱི་ཕོགས་དེ་མཐོ་ཤོས་ཆགས་བསྡད་ཡོད། ད་CTSབསྡུར་གི་མེད། ད་ཡང་རྒྱ་དེ་ཁ་ཁ་རེད། ཕོགས་ཐོབ་ཤོས་ཐོབ་ཐང་དེ་གའི་ང་མཐོ་ཤོས་ཆགས་བསྡད་ཡོད་རེད། ལས་བྱེད་ཡིན་པ་ཡིན་ནའི་ད་ག་རང་རེད། འདི་སོང་ཙང་ང་ཚོས་ཀྱི་མཐུན་རྐྱེན་སྦྱར་ཡ་འདི་ང་རང་ཚོ་ཐོག་ནས་བྱེད་དགོས་ཡ་ཆ་ཚང་གནང་བསྡད་ཀྱི་ཡོད། བྱས་བྱས་ངས་གཅིག་འདི་ཞུས་ན་བསམ་སོང་། དེ་ནས་ད་ཤེས་ཡོན་སྲིད་བྱུས་དང་འབྲེལ་བའི་ཐོག་ནས་རེད། ཤེས་ཡོན་སྲིད་བྱུས་འདི་གཞི་རྩའི་ད་གཏན་འབེབས་བྱས་བྱས་ལོ་13འགྲོ་གི་ཡོད་རེད། ལག་བསྟར་བྱས་འགོ་བཙུགས་བྱས་ཕལ་ཆེར་དངོས་སུ་ལག་བསྟར་རེད། ད་དཔེ་སྟོན་སློབ་གྲྭ་བཙུགས་པ་དེ་བརྩིས་པ་ཡིན་ན་ལོ་11ཙམ་འགྲོ་གི་ཡོད་རེད་ད། ཡིན་ན་ཡང་ཐོག་མར་དེ་ལ་ད་དཔེ་སྟོན་སློབ་གྲྭ་བཙུགས་ཡས་དེ་གཙོ་བོ་གནང་དེ་ཤེས་ཡོན་སྲིད་བྱུས་ཐོག་ནས། ཡིན་ནའི་2011ལོ་ལ་ཤེས་ཡོན་སྲིད་བྱུས་ལག་བསྟར་བྱས་པའི་སྐབས་ལ་ཤེས་ཡོན་ལྷན་ཚོགས་ བཙུགས་དགོས་ཀྱི་ཡོད་རེད་ཅེས། འདི་དུས་ཀ་ཤེས་ཡོན་ལྷན་ཚོགས་ཀྱི་འགན་འཛིན་དེ་ལས་བྱེད་རང་རེད། ད་ཤེས་ཡོན་ལྷན་ཚོགས་དེ་ཤེས་ཡོན་སྲིད་བྱུས་གཞི་བཟུང་ཨ་ནི་ང་ཚོས་བཙུགས་དགོས་ཀྱི་འདུག་ཞེས་བྱས། ཕལ་ཆེར་ཚོགས་གཙོ་དང་པོ་སློབ་དཔོན་ཟམ་གདོང་རིན་པོ་ཆེ་རེད་བ། ཁྲི་ཟུར་ཟམ་གདོང་རིན་པོ་ཆེ་རང་ཕེབས་རོགས་གནང་ཞེས་བྱས། ཤེས་ཡོན་ལྷན་ཚོགས་རང་ཨ་ནི་ད་ཁོ་ཤེས་ཡོན་སྲིད་བྱུས་གཞི་བཟུང་ཚད་དང་ལྡན་པ་ཤེས་ཡོན་ལྷན་ཚོགས་2011་རྗེས་བཙུགས་པ་རེད། ད་ག་ནང་བཞིན་ཤེས་ཡོན་སྲིད་བྱུས་དགོངས་དོན་ང་རང་ཚོ་གི་ད་དགེ་རྒན་ཚོ་ལ་ཡིན་པ་ཡིན་ནའི་ཡང་ང་རང་ཚོ་དགེ་རྒན་ང་རང་ཚོ་གསོ་སྐྱོང་བྱེད་དགོས་འདུག་ཞེས་བྱས། བུན་ཐར་དགེ་རྒན་ག་སོགས་རེད། སློབ་སྦྱོང་སྤྲད་ཡིན་ཟེར་ནའི་རེད། ཕྱིས་སུ་ང་ཚོ་ཝཱ་ར་ཎ་སི་ཕར་སྤོས་པ་རེད་བ། དེ་གའི་ཚང་མ་2012་13་རྗེས་ལ་འགོ་བཙུགས་པ་རེད་ད། དེ་ནས་ཤེས་ཡོན་སྲིད་བྱུས་དགོངས་དོན་ལག་བསྟར་བྱེད་ཡ་དེ་ཕྱི་ཉེ་བའི་ཆ་ནས་རེད། ད་ང་ལོ་གསུམ་གྱི་དངུལ་རྩིས་ཤིག་རག་སོང་། ལོ་གསུམ་གྱི་དངུལ་རྩིས་ནང་ལ་ཤེས་ཡོན་སྲིད་བྱུས་རང་ཐོག་ནས་རེད། ད་ལོ་རེ་རེ་ལ་ཤེས་རིག་ལས་ཁུངས་ནས་འབུམ་60 60་འགྲོ་སོང་བཏང་དགོས་པ་རེད། ད་ཤེས་ཡོན་སྲིད་བྱུས་ཡིག་ཐོག་ནས་བཀོད་ཡོད་རེད། འཆར་གཞི་ཡག་པོ་ཞེ་དྲག་ཡོད་རེད། ལག་བསྟར་བྱས་པ་ལ་ཡང་འགྲོ་སོང་བཏང་ཡ་དགོས་རེད་མ། འགྲོ་སོང་མ་བཏང་ན་ཡོང་མ་རེད་བ། འགྲོ་སོང་དེ་དངོས་སུ་ལག་བསྟར་དེ་བཀའ་ཤག་སྐབས་14་15་བཏང་བ་རེད། འགའ་ཤས་ཀྱིས་ཡང་བཀའ་ཤག་སྐབས་14་15་ཤེས་ཡོན་སྲིད་བྱུས་སྒང་ལ་ག་རེ་འདྲ་བྱེད་དགོས་ཡོད་ན། བྱེད་ཀྱི་ཡོད་ན་མེད་ན་ཞེས་བྱས་དགོངས་འཆར་ཕེབས་མཁན་དེ་འདྲ་ཡོད་པ་ན་གསུངས་བཞག་ན་འགྲིག་གི་རེད། ཤེས་ཡོན་སྲིད་བྱུས་དངོས་སུ་ལག་བསྟར་བྱས་བྱས་ལོ་11་འགྲོ་གི་རེད། ལོ་11་བརྩིས་པ་ཡིན་ན་བཀའ་ཤག་སྐབས་14་དེ་15་ལ་ལོ་8་དེ་བཀའ་ཤག་སྐབས་14་15་ཆགས་ཀྱི་རེད་ད། ཤེས་ཡོན་སྲིད་བྱུས་ལོ་གསུམ་བྱེད་མཁན་སྤུ་གུ་གཅིག་ང་ཚོས་བདག་པོ་བརྒྱབ་པ་རེད་ད། ད་ལོ་11་བྱེད་མཁན་དང་སོ་ད་རྐང་པ་ལ་ལངས་བྱས་སོ་སོ་གོམ་པ་རྒྱབ་ཐུབ་བྱས། ཕ་མ་ལ་ཡིན་ནའི་ཡང་རི་ལི་ཊི་སི་ལམ་ཁ་སྟོན་ཐུབ་བྱས་དེ་གི་ཤེས་ཡོན་སྲིད་བྱུས་ཟེར་ལག་བསྟར་བྱས་ཡོད་རེད་བ། ལོ་8་དེ་བཀའ་ཤག་སྐབས་14་15་བྱས་པ་རེད། ད་ལྟ་ཤེས་ཡོན་སྲིད་བྱུས་ལག་བསྟར་བྱས་བྱས་ཚགས་ཚུད་འགྲོ་ཐུབ་དགོས་ཡ་དེ། ད་བོད་ཁྱིམ་ཐོག་ནས་ཡིན་པ་ཡིན་ན་འཛིན་གྲྭ་དང་པོ་ནས་ལྔ་པ་བར་དུ་ཤེས་ཡོན་སྲིད་བྱུས་ལག་བསྟར་བྱས་འགོ་བཙུགས་གནང་གྲུབ་པ་རེད། དེ་སློབ་གྲྭ་ཁག་ཚང་མ་ལ་ཤེས་ཡོན་སྲིད་བྱུས་ལག་བསྟར་གནང་ཐུབ་ཡ་དེ་བཀའ་ཤག་སྐབས་14་15་ལ་དངོས་སུ་ལག་བསྟར་བྱེད་ཐུབ་པ་བྱུང་ཡོད་རེད་ཞེས་བྱས། ཡང་ངས་འདི་ཞུ་ཡ་གཙོ་བོ་འདི་ཡིན། དེ་ནས་ད་དུས་ཚོད་ལྟ་དགོས་གོ། དུས་ཚོད་11་མ་ཟིན་པ་དང་སྐར་མ་18་ཙམ་འདུག་འདི་ཡོང་དུས་སྒང་ལ་ད་ངས་གཙོ་བོ་ཞུ་ཡ་འདི་ཡིན། ཐོག་མ་རང་ནས་ཨ་ནི་ཁས་ལེན་བྱས་པ་ནང་བཞིན་ད་མཐུན་རྐྱེན་སྦྱར་ཐུབ་ཡ་གི་གོ་སྐབས་བྱུང་སོང་། ད་འདི་གའི་ཚང་མ་ཡང་ང་ཚོ་མི་གཅིག་འཇོན་བཞག་མ་རེད་ད། སྲི་ཞུ་བ་ལས་བྱེད་དང་བཀའ་ཤག་ནང་ལ་ཕྱག་གྲོགས་བཀའ་བློན་རྣམ་པ་ཚང་མས་སྐུ་ལས་བསྐྱོན་བྱས་གྲུབ་འབྲས་སྨིན་བྱས། གྲུབ་འབྲས་སྨིན་ཐུབ་པ་བྱུང་བ་འདི་ཧ་ལས་པའི་སྐལ་བ་བཟང་པོ་ཞེ་དྲག་ཡིན་ཞེས་བྱས་ཞུ་ཡ་གཙོ་བོ་འདི་ཡིན། ད་དེ་ནས་ངེད་ཀྱིས་ད་གང་ཟག་སྤྱི་ཚོགས་སྤྱི་ཡོངས་སྒང་གཅིག་ཞུས་ན་བསམ། ཁ་ཅིག་ངས་ཤེས་ཡོན་ཚོགས་ཆེན་སྐབས་ལ་ཞུས་ད་ཚར་བ་ཡིན། ཤེས་ཡོན་སྒང་ལ་ཡར་རྒྱས་འགྲོ་ཡ་དེ་དཔེ་ཡག་པོ་རེད། ཕ་མ་ཚོ་གིས་འགན་འཁུར་བཞེས་དགོས་ཡ་དེ་དཔེ་གལ་ཆེན་པོ་རེད། འདི་ཐོག་ནས་ངས་ཕྱིས་སུ་ཞུ་ཆོག་པ་བྱེད། ཡིན་ན་ཡང་ད་ང་སྲིད་སྐྱོང་ཡིན་པའི་ཆ་ནས་ད་ལུང་པ་འཛམ་གླིང་ཁག་ལུང་པ་ཁག་མང་པོ་ཅིག་ལ་འགྲོ་གི་ཡོད་རེད། དེ་ནས་ང་རང་སྤྱི་ཚོགས་ནང་ལ་ང་འགྲོ་བསྡད་ཀྱི་ཡོད། གཞིས་ཆགས་ཁག་འགྲོ་གི་ཡོད་རེད། ཕྱི་རྒྱལ་ལ་ཡོད་པའི་མི་མང་ཚོ་ཅིག་ཐུག་བསྡད་ཀྱི་ཡོད་རེད། ཨ་ནི་ང་ཚོ་ཚང་མས་ཀྱི་དགོངས་པ་བཞེས་དགོས་ཡ་ཅིག་ད་རྣམ་པ་ཚོ་ཕ་མ་ཡིན་ཙང་མི་མང་ཡིན་ཙང་ངས་ཐད་ཀར་ཞུ་ན་བསམ་སོང་། དགོངས་པ་བཞེས་དགོས་ཡ་འདི་ང་རང་ཚོ་གི་ཤེས་ཚད་དང་གནས་ཚད་སྐྱོ་དྲགས་པ་ཡིན་ནའི་གང་ཤེས། ལམ་སྟོན་ཉུང་དྲགས་པ་ཡིན་ནའི་གང་ཤེས། ལས་དང་བསོད་ནམས་ཐོག་ནས་ཡིན་པ་ཡིན་ནའི་གང་ཤེས། ཨ་ནི་འཛམ་གླིང་སྤྱི་ཡོངས་ཀྱི་རྒྱ་ནག་སྒང་ལ་བགྲོ་གླེང་འགྲོ་སྟངས་དང་ང་ཚོའི་སྤྱི་ཚོགས་ཀྱི་དགོངས་པ་བཞེས་སྟངས་གཉིས་བར་དུ་ལ་ཧ་སོང་ཆེན་པོ་ཞེ་དྲག་འདུག་ཧ་སོང་ཆེན་པོ་གཅིག་པོ་མ་རེད། བློ་ཕམ་པའི་གནས་ཚུལ་བཟོ་འདྲ་པོ་ཞིག་འདུག་ཞུ་ཡ་ཡིན། ངས་ཞིབ་ཕྲ་ཞུ་གི་མེད། ཁ་སང་རྣམ་པ་ཚོ་གསན་འདོད་ཡོད་པ་ཡིན་ན་ཨ་ནི་གང་ཟག་ཤེས་ཡོན་ཚོགས་ཆེན་གྱི་སྐབས་ལ་སྲིད་སྐྱོང་བཤད་བཞག་པ་འདི་ད་ལྟ་ང་ཚོ་ཊི་བེཊ་ཊི་ཝི་ཐད་ཀར་རྒྱང་སྲིང་བྱེད་དགོས། འདི་ན་བླུགས་བཞག་འདི་ན་གཟིགས་ནའི་འགྲིག་གི་རེད། འཛམ་གླིང་སྤྱི་ཡོངས་ནང་བགྲོ་གླེང་ག་རེ་འགྲོ་གི་འདུག་ཟེར་ན། ད་རྒྱ་ནག་དཔལ་འབྱོར་ཐོག་ནས་སྟོབས་ཤུགས་ཆེ་ཤོས་ཆགས་ཀྱི་འདུག་འདི་ནང་ནས་མ་འོངས་ཀྱི་དཔལ་འབྱོར་དང་མ་འོངས་ཀྱི་དཔལ་འབྱོར་ཡོང་འབབ་འདི་དེ་སྔ་ཡིན་པ་ཡིན་ན་ད་ཁོ་ས་གལ་ཆེ་ཤོས་ཡིན་པའི་ཆ་ནས་བྱུང་ཡོད་རེད། རྡོ་སྣུམ་གལ་ཆེ་ཡིན་པའི་ཆ་ནས་བྱུང་ཡོད་རེད། འཕྲུལ་ཆས་གལ་ཆེན་པོ་ཡིན་པའི་ཆ་ནས་བྱུང་ཡོད་རེད། ད་མ་འོངས་པའི་གི་དཔལ་འབྱོར་ཡོང་འབབ་དང་མ་སོང་ནས་ཚོང་ཆེ་ཤོས་དེ་ག་བ་ག་ནས་ཡོང་གི་རེད་ཟེར་ན། 5G ཊེག་ནོ་ལོ་ཇི། ང་ཚང་མ་ཕོན་ལ་3G 4G་ཡོད་པ་ལ། 5G་ནས་ཡོང་གི་རེད། ཨ་ནི་ཨར་ཊི་ཕི་ཤལ་ཨིན་ཊེ་ལི་ཇེན་སི་འཕྲུལ་ཆས་ནས་ཡོང་གི་རེད། ད་འདི་གཉིས་ད་གཙོ་བོ་བཤད་བསྡད་ཀྱི་ཡོད་རེད་ད། ད་འདི་གཉིས་ཀ་རྒྱ་ནག་འཇུས་འགྲོ་གི་འདུག་ད། ཨ་རི་ལས་འགྲོ་སོང་མང་ང་རྒྱ་ནག་བཏང་གི་འདུག་འདི་སྒང་ལ། ནུབ་ཕྱོགས་རྒྱལ་ཁབ་ཡོངས་ལས་འགྲོ་སོང་མང་ང་རྒྱ་ནག་བཏང་བྱས་ད་5G་དང་Artificial Intelligence་རྒྱ་ནག་འཇུས་འགྲོ་ས་རེད། འཇུས་པ་ལ་དེ་ཁྱད་པར་གང་ཡོད་མ་རེད། རྒྱ་ནག་ཡིན་ནའི་སྟོབས་འབྱོར་ཆེ་ཤོས་རྒྱལ་ཁབ་ཆགས་ཆོག་གི་རེད་བ། ད་ཆགས་ཆོག་གི་རེད་དེ། གནང་སྟངས་གནང་ལུགས་དེ་ཡག་པོ་མི་འདུག་ད་དེའི་ཐོག་ལ་ང་ཚོ་ག་རེ་བྱས་ཡོད་རེད་བྱེད་བྱེད། ད་འཛམ་གླིང་ནང་ལ་ཨ་རི་ལ་ཕྱིན་པ་ཡིན་ནའི་རེད། ཨོ་སི་ཀྲེ་ལི་ཡ་ཕྱིན་པ་ཡིན་ནའི་རེད། གང་ཟེར་ཡུ་རོབ་ཐེབས་པ་ཡིན་ནའི་རེད། ག་བ་ཡིན་ནའི་རེད། འདི་སྒང་ལ་ད་བགྲོ་གླེང་ཤུགས་ཆེན་པོ་ཞེ་པོ་ཅིག་འདུག་ཉེ་ཆར་སའུ་ཐ་ཨ་ཧྥི་རི་ཀ་ཟླ་ཉིན་ལོ་ཕྱིན་པ་ཡིན། ད་ལན་ཕྱིན་པ་ཡིན། ང་སའུ་ཐ་ཨ་ཧྥི་རི་ཀ་ད་ག་རང་ལ་ཁ་ཕྱིན། ཨ་ནི་བོད་ལ་ག་རེ་ཆགས་པ་དེ་ཁྱེད་རང་ཚོ་ཆགས་སྲིད་ཀྱི་རེད་ད། དང་པོ་ང་ཚོ་ལམ་ཁ་ཅིག་བཟོས་ཀྱི་ཡིན་ཟེར་ལམ་ཁ་བཟོས་པ་རེད། དེ་ནས་བོད་ལུང་པ་ཟ་སོང་ད། ཁྱེད་རང་ཚོ་ལམ་ཁ་བཟོས་གཏེར་རྗེས་ལ་ནི་ག་ལེ་ག་ལེ་གཏེར་སྔོག་ཤིང་ནགས་བཅད་ཚང་མ་བྱེད་ཀྱི་འདུག་བ། དེ་འདྲ་ཆགས་ཀྱི་རེད། ང་འདི་ལ་ཁ་སླེབས་པ་ཡིན་ཞེས་བྱས། ང་ད་ཨ་ཧྥི་རི་ཀ་ལུང་པ་འདི་ག་འགྲོ་སྡོད་ཁང་ལ་སའུ་ཐ་ཨ་ཧྥི་རི་ཀ་གི་རེད་ད། མང་གཙོ་ཚོགས་པ་དང་ཆོལ་ཁའི་ཚོགས་པ་ཆེ་ཤོས་འདི་གི་འགོ་ཁྲིད་གཏེར་དཔོན་གཅིག་རེད། ཁོ་རང་ག་རེ་ལབ་ཟེར་ན། སྲིད་སྐྱོང་ཁྱེད་རང་ལབ་པ་འདི་གས་འདི་ད་ཁྱེད་རང་ད་རེས་ལན་སྐྱེལ་ག་སླེབས་ལབ་སོང་། ལན་སྐྱེལ་དེ་ཕྱི་དྲགས་སོང་ཟེར། ང་ཚོ་ཨ་ཧྥི་རི་ཀ་ལུང་པ་མང་ཆེ་དཔལ་འབྱོར་ཐོག་ནས་རྒྱ་ནག་གིས་འཇུས་ཚར་བ་རེད་ཟེར། ཁྱེད་རང་བཤད་པ་འདི་གས་ཚང་མ་བདེན་པ་བདེན་རྐྱང་རེད། བོད་ལ་ག་རེ་ཆགས་པ་ཨ་ཧྥི་རི་ཀ་ལ་ཆགས་ཀྱི་འདུག་ཁྱེད་རང་ཡོང་ཡ་ཕྱི་དྲགས་སོང་། ཡིན་ནའི་ད་ང་ཚོ་ག་རེ་ཆགས་ཡོད་རེད་ཞེས་བྱས་ཁྱེད་རང་དེ་སྐད་བཏང་ཡོད། ཁྱེད་རང་སྐད་ཆ་བཤད་རྒྱུ་དེ་ང་ཚོས་ཀྱི་བགྲོ་གླེང་བྱས་བྱས་བསམ་ཤེས་བྱས་བྱས་ང་ཚོ་ད་གདོང་ལེན་ག་འདྲ་བྱེད་དགོས་ན་བསམ་བློ་བཏང་གི་ཡོད་ཟེར། ཨ་ཧྥི་རི་ཀ་ལུང་པ་ལ་དཔལ་འབྱོར་རོགས་དངུལ་དང་། དཔལ་འབྱོར་ཐོག་ནས་མ་རྩ་རྒྱ་ནག་སྟོབས་ནག་འདི་བླུགས་ཡོད་རེད་དེ། ད་ང་རང་ཚོ་གི་བདག་དབང་ང་རང་ཚོ་གི་འཇུ་དགོས་ཀྱི་འདུག་ང་རང་ཚོ་གདོང་ལེན་བྱེད་དགོས་ཀྱི་འདུག་ཞེས་བགྲོ་གླེང་བྱེད་དགོས་རེད། ད་ང་སྤྱི་ཚོགས་ནང་ཕྱིན་བྱས་ད་ནིའུ་ཡོག་ཕྱིན་པ་ཡིན་ན་ག་བ་ཡིན་ན་ང་ཚོ་སྤྱི་ཚོགས་ནང་འགྲོ་སྡོད་ཁང་ད་ག་རེ་གོ་ཡ་འདུག་ཟེར་སྡོད་ཁང་ལ། ང་ཚོ་སྤྱི་ཚོགས་ནང་ལ་ཁོ་མ་རེད་མོ་མ་རེད། ཕ་གི་འགྲིག་ཡོད་མ་རེད། ཚུར་འགྲིག་ཡོད་མ་རེད། རྐྱང་རྐྱང་འབའ་རེ་འབུ་རེ་ཙག་གི་ཙིག་གི་རྐྱང་རྐྱང་བཀའ་མོལ་གནང་བསྡད་ཀྱི་འདུག་འཛམ་གླིང་རྒྱ་ནག་གི་དཔལ་འབྱོར་འཇུ་འགྲོ་གི་རེད་ད། སེམས་ཁྲལ་བྱེད་ཀྱི་འདུག་ད། ང་ཚོ་བོད་པ་སེམས་ཁྲལ་དེ་བྱེད་དགོས་མ་རེད་པས། ང་ཚོས་གཏེར་སྔོག་དགོས་རེད། ང་ཚོས་ཤིང་ནགས་བཅད་དགོས་རེད། ང་ཚོ་ལ་ཡིན་ན་ཡང་བེད་ཁོ་ར་ཆུ་རགས་རྒྱབ་བྱས་བེད་ཁོ་ར་ཆུ་ལོག་འདི་གའི་ཚང་མ་ཟ་འགྲོ་དགོས་རེད་པས། བགྲོ་གླེང་དཔེ་ཉུང་ཉུང་རེད། ད་དེ་ནས་མཉམ་འབྲེལ་རྒྱལ་ཚོགས་ནང་ལ་བགྲོ་གླེང་ཤུགས་ཆེན་པོ་ཞེ་དྲག་འགྲོ་གི་ཡོད་རེད། རྒྱལ་སྤྱིའི་ཐོག་ནས་རེད། ད་བགྲོ་གླེང་ཤུགས་ཆེ་ག་རེ་འགྲོ་གི་ཡོད་རེད་ཟེར་ན། འགྲོ་བ་མིའི་ཐོབ་ཐང་ཟེར་དེ། ཐ་སྙད་དེ། ཧ་ལས་པའི་རྩ་ཆེན་པོ་བརྩིས་བྱས་དམག་ཆེན་གཉིས་པའི་རྗེས་ལ་འགྲོ་བ་མིའི་ཐོབ་ཐང་དེ་གལ་ཆེ་ཤོས་ཆགས་འགྲོ་དེ། ད་འདི་ན་འགྲོ་བ་མིའི་ཐོབ་ཐང་ཆབ་སྲིད་ཀྱི་ཐོབ་ཐང་དེ་རེད་ད། ད་ཉེ་ཆར་རྒྱ་ནག་གཞུང་གིས་འབད་བརྩོན་བྱས་བྱས་མཉམ་འབྲེལ་རྒྱལ་ཚོགས་ནང་རྒྱལ་ཁབ་མང་པོ་ཅིག་རྒྱབ་སྐྱོར་བྱས་བྱས་འགྲོ་བ་མིའི་ཐོབ་ཐང་གི་གོ་བ་དེ་འགྲེལ་བཤད་གཞན་པ་རྒྱག་ཡག་འབད་བརྩོན་བྱེད་དགོས་པ་རེད། ཐ་སྙད་འདི་ན་གྲོས་ཆོད་བཞག་ཚར་བ་རེད། ཆབ་སྲིད་ཀྱི་ཐོབ་ཐང་གལ་ཆེ་ཤོས་མ་རེད་ད། འཛུགས་སྐྲུན་དང་དཔལ་འབྱོར་གལ་ཆེ་ཤོས་རེད་ཞེས་བྱས། ད་དེ་ཆགས་པ་ན་ག་རེ་ཆགས་དགོས་རེད། མཇུག་མ་ང་ཚོ་རྒྱལ་སྤྱིའི་སྡིངས་ཆ་དང་མཉམ་འབྲེལ་རྒྱལ་ཚོགས་བཅར་བྱས་བོད་དོན་སྐོར་ནས་བཤད་དགོས་ཡོད། བོད་དོན་གཏམ་བརྗོད་རང་དབང་མི་འདུག་ཆོས་དད་རང་དབང་མི་འདུག་ལབ་ན་འདི་ཡོད་མ་རེད། རྒྱ་ནག་ཁྱེད་རང་ཚོ་ལ་འཛུགས་སྐྲུན་ཡར་རྒྱས་གཏང་གི་འདུག་ཁ་ལག་ཟ་ཡ་སྤྲད་ཀྱི་འདུག་ལམ་ཁ་བཟོས་འདུག་གློག་བཟོས་འདུག་བ་བཟོས་འདུག་ལབ་ན་འདི་ཐོབ་ཐང་རག་འདུག་བ། ཁྱེད་རང་ཚོ་ལ་གལ་ཆེ་ཉུང་ང་ཆུང་ང་ཆགས་འགྲོ་གི་མཉམ་འབྲེལ་རྒྱལ་ཚོགས་ནས་བགྲོ་གླེང་ཤུགས་ཆེན་པོ་ཞེ་པོ་བྱས་བྱས་རྒྱལ་ཁབ་མང་པོ་ཞིག་གིས་རྒྱ་ནག་གི་འབད་བརྩོན་དེ་ཐབས་ཇུས་དེ་དཔེ་ངན་པ་རེད་ཤག་དཔེ་ནག་པོ་རེད་ཤག་གཏིང་ཟབ་པོ་ཞེ་པོ་ཞིག་འདུག་འདི་ལ་ང་གདོང་ལེན་བྱེད་དགོས་འདུག་བྱས་བྱས་བཀའ་མོལ་གནང་གི་ཡོད་རེད། བོད་པའི་སྤྱི་ཚོགས་ནང་ག་རེ་གོ་ཡ་འདུག་ཟེར་དུས་ཁོང་ལ་འབའ་རེ་འབུ་རེ་ཙག་གེ་ཙིག་གེ་རྐྱང་རྐྱང་གི་བཀའ་མོལ་གནང་བསྡད་ཡོད་རེད་ད། དེ་སོང་ཙང་ང་ཚོའི་སྤྱི་ཚོགས་ཀྱི་ཤེས་ཚད་དང་གནས་ཚད་དེ་རེད་ད། འདི་སྟོན་གྱི་ཡོད་རེད་པ་ད། མ་རེད་པས། འཛམ་གླིང་གིས་རྒྱ་ནག་གདོང་ལེན་བྱས་སེམས་ཁྲལ་བྱེད་བསྡད་ཀྱི་ཡོད་རེད། ང་ཚོ་སྤྱི་ཚོགས་ནང་ཁུལ་རྐྱང་རྐྱང་། ད་དམག་ཐོག་ནས་ད་ག་རང་རེད། འཕྲུལ་ཆས་ཐོག་ནས་རེད་ད། དམག་ཐོག་ནས་རྒྱ་ནག་ཞེ་པོ་ཡར་རྒྱས་བཏང་གི་འདུག་ད་ད་ལྟ་དེ་པ་ཀི་སི་ཐན་དང་རྒྱ་གར་བར་དུ་གནས་ཚུལ་ཆགས་ཀྱི་འདུག་ཡག་པོ་གསན་ན་ད་ཁོ་རང་ཚོ་པ་ཀི་སི་ཐན་གྱི་ལག་ཆ་མང་ཆེ་རྒྱ་ནག་ནས་བཟོས་རྒྱུ་ཡིན་རེད་ཟེར་ཚེ་ག་ལེ་ག་ལེ་ཐོན་ཡོང་གི་རེད་ད། ད་དམག་གི་འཕྲུལ་ཆས་ཐོག་ནས་རྒྱ་ནག་ཞེ་པོ་ཡར་རྒྱས་འགྲོ་གི་འདུག་ད་དེ་ལ་ང་ཚོ་ག་རེ་བྱེད་དགོས་རེད་བྱས་བྱས་བགྲོ་གླེང་ཞེ་པོ་འགྲོ་བསྡད་ཀྱི་ཡོད་རེད། ང་ཚོའི་སྤྱི་ཚོགས་ནང་ལ་འོ་ད་དེ་གས་ད་རྒྱ་ནག་གི་ཆབ་སྲིད་ཐོག་ནས་རེད། དཔལ་འབྱོར་ཐོག་ནས་རེད། དམག་དང་འགྲོ་བ་མིའི་ཐོབ་ཐང་གང་ཅིའི་ཐོག་ནས་ཡིན་པ་ཡིན་ནའི་འཛམ་གླིང་གི་གདོང་ལེན་བྱས་ན་ད་ཁོ་བྱས་པ་རེད། ང་ཚོ་ད་རེད་བ་ཙག་གེ་ཙིག་གེ་རྐྱང་རྐྱང་བཤད་བསྡད་མཁན་བཟོ་འདྲ་ཞིག་གནས་ཚུལ་ཆུང་ཆུང་རྐྱང་རྐྱང་ཅིག་ལ། བོད་ལུང་པ་རྒྱ་ནག་གིས་ཟ་ཡ་དེ་བོད་ལུང་པ་ཟས་རེད་མ་གཏོགས་ཨ་རི་ཟ་མི་འདུག་བ་ད་ལྟ། ཨ་ཧྥི་རི་ཀ་ཟ་ཡོད་མ་རེད་ད། ཡུ་རོབ་རྒྱལ་ཁབ་ཟ་ཡོད་མ་རེད་ད། ཡིན་ནའི་ཁོ་རང་ཚོ་དཔེ་ཚོར་བ་ཆེན་པོ་སླེབས་བྱས། འགན་འཁྱེར་བྱས་བགྲོ་གླེང་བྱས་བྱས་ང་ཚོ་ག་རེ་བྱེད་དགོས་འདུག་བྱས་བྱས་ད་བཀའ་བསྡུར་གནང་བསྡད་ཀྱི་ཡོད་རེད། ང་ཚོ་ལུང་པ་ཟས་བསྡད་པ་རེད། གདུག་རྩུབ་བཏང་གི་ཡོད་རེད། མནར་གཅོད་བཏང་གི་ཡོད་རེད། རིག་གཞུང་རྩ་མེད་བཟོ་གི་ཡོད་རེད། འོ་ད་འདི་སྒང་ལ་བཀའ་མོལ་རྦད་ཁོ་རང་ཉུང་ཤས་བྱས། ཙག་གེ་ཙིག་གེ་སྒང་ལ་བཀའ་མོལ་མང་ཐག་ཆོད་འགྲོ་བསྡད་ཀྱི་ཡོད་རེད་ད། དེ་སྲིད་སྐྱོང་མི་གཅིག་རེད་བ། ང་ལ་ཀླད་པ་གཉིས་དགོས་རེད་ད། རྒྱལ་སྤྱིའི་སྡིངས་ཆ་ཁ་སླེབས་དུས་སྒང་ལ་རྒྱ་ནག་ད་འཕྲུལ་ཆས་དང་ཡོད་རེད་བ། དམག་དང་ཆབ་སྲིད་ཐོག་གདོང་ལེན་ག་འདྲ་བྱེད་དགོས་རེད་ཟེར་ནས་བོད་པའི་གི་ཉམས་མྱོང་དེ་འདྲས་རེད། ཁྱེད་རང་ཚོ་ཧ་གོ་དགོས་རེད་ད། འདི་ཡིན་ད་ང་ཚོ་བགྲོ་གླེང་བྱེད་དགོས་འདུག་ཆ་ཤས་ལེན་དགོས་རེད། འདི་ཚོ་སླེབས་པ་རེད་བ། ཨ་ནི་བོད་པའི་སྤྱི་ཚོགས་སླེབས་དུས་ཡང་སྲིད་སྐྱོང་ཡིན་པ་ཟེར་ནས་བོད་མི་ཐུག་ཅིག་སྐད་ཆ་བཤད་དགོས་རེད་བ། སྐད་ཆ་བཤད་དུས་ལ་དྲི་བ་དེ་སླེབས་པ་ཡིན་ན་བགྲོ་གླེང་ག་རེ་སླེབས་པ་ཡིན་ན་ཡང་ཙ་གེ་ཙི་གེ་ཁོ་དང་སྨད་དང་རྐྱང་རྐྱང་བཤད་དེ་ཤི། ད་འདི་སྤྱི་ཡོངས་ནས་ངས་ཞུ་དགོས་དོན་འདི་ད་ཤེས་ཡོན་དེ་ཐད་ཀར་ག་རེ་འབྲེལ་བ་རེད་ཟེར་ན་ང་ཚོ་ཤེས་ཚད་དང་གནས་ཚད། ཀུན་སློང་དགོངས་པ་བཞེས་སྟངས་རྒྱ་ཆེ་ཆུང་དེ་རག་ལས་བསྡད་ཤག་འདི་ཕ་མ་དགེ་རྒན་ལས་བྱེད་འཛིན་སྐྱོང་ཡོངས་ཀྱི་འགན་རེད་བསྡད་ཤག་འདི། དེ་ངས་ཕ་མ་མ་འགྲིག་པར་གཅིག་པུ་ཟེར་གྱི་མེད་ད། སྤྱི་ཡོངས་ཀྱི་འགན་དེ་རེད་བསྡད་ཤག་དེ་སོང་ཙང་ཨ་ནི་ཡང་རྣམ་པ་ཚོ་ད་སོ་སོ་གཞིས་ཆགས་ཁག་ལ་ཕེབས་ཚར་བའི་གཞུག་གུ་ལ་ཨ་ནི་ཕ་མའི་ཚོགས་ཆེན་ཐེངས་གཉིས་པ་དེ་ཚུགས་པ་ཡིན། ཐེངས་དང་པོ་ཚོགས་ཚར་བ་རེད། ཐེངས་གཉིས་པ་ཚོགས་པ་ཡིན། དེ་ལ་བཀའ་བསྡུར་རིམ་པ་བྱུང་སོང་། འདི་ནང་ལ་གཞི་རྩའི་ད་ངས་ཞུས་སོང་བ། ང་ཚོ་ཤེས་རིག་ལས་ཁུངས་ཀྱི་འགྲོ་སོང་ག་ཚོད་འཕར་ཡོད་མེད། སློབ་ཡོན་ག་ཚོད་འཕར་ཡོད་མེད། གནང་སྟངས་ཕྱི་གསལ་ནང་གསལ་བྱས་བྱས་གནང་སྟངས་འདི་གའི་ཚང་མ་གནང་ཡོད་རེད། ད་དུང་འདི་ག་ལ་ང་ཚོ་མ་འོངས་པ་ད་ལྟ་བུ་གཡར་ལས་གཞི་གསོལ་རས་ཚོང་པ་ལ་ཡང་བཟོས་ཡོད་རེད། མོ་ཊ་བཏང་མཁན་ལ་ཡང་བཟོས་ཡོད་རེད། རྟ་འདེད་མཁན་ལ་ཡང་བཟོས་ཡོད་རེད། རྟ་གཡར་ཚོང་ལ་ཡང་བཟོས་ཡོད་རེད། ད་ང་ཚོ་མ་འོངས་པ་ཤེས་ཡོན་ཐོག་ནས་ཨ་ནི་བུ་ལོན་གཡར་ཡ་ཡོད་པ་ཅིག་བཟོ་ཡ་ཡིན། བཟོ་ཡ་གི་འཆར་གཞི་ཡོད་ད། བཟོ་གི་ཡིན་ལབ་དེ་སྔ་དྲགས་འཆར་གཞི་ཡོད་ད། ད་འདི་གའི་ཚང་མ་མཐུན་རྐྱེན་སྦྱར་ཡ་ང་ཚོའི་འགན་རེད། ཡིན་ནའི་སྤྱི་ཚོགས་ཀྱི་འགན་དེ་སྒྲུབ་དགོས་ཀྱི་འདུག་སྤྱི་ཚོགས་འགན་དེ་ག་རེ་ཟེར་དགོངས་པ་རྒྱ་ཆེ་ཟེར་དགོས་ཀྱི་འདུག་ཆབ་སྲིད་ཀྱི་གནས་ཚད་ཡིན་ནའི་རེད་རྒྱ་ཆེ་ཟེར་བྱེད་དགོས་ཀྱི་འདུག་བགྲོ་གླེང་ཡིན་ནའི་ཡང་རྒྱ་ཆེ་ཟེར་བྱེད་དགོས་ཀྱི་འདུག་མ་གཏོགས་གཅིག་པའི་ཙ་གི་ཙི་གི་རྐྱང་རྐྱང་བྱས་བསྡད་ན་འགྲིག་མ་རེད། འདི་ཟེར་དགོས་དོན་དེ་གང་ཟེར་ན་རྒྱ་ནག་གཞུང་གི་ཐབས་ཇུས་ཤིག་འདུག་ད་གསུམ་བཅུའི་དུས་དྲན་གསུང་འཕྲིན་ནང་ལ་ཐོན་ཡོང་གི་རེད། ཀླད་ཀོར་100ཟེར་ཞིག་འདུག་ཁོ་རང་ཚོ་འཆར་གཞི་རང་རེད་འདུག་ད། ལག་བསྟར་བྱེད་འགྲོ་བསྡད་ཀྱི་འདུག་ཀླད་ཀོར་100དེ་ག་རེ་རེད་ཟེར་ན། ཀླད་ཀོར་དེ་ག་རེ་རེད་ཟེར་ན། ད་ཁོ་རང་ཏཱ་ལའི་ལོག་སྤྱོད་པ་ཟེར་གྱི་རེད་བ། བཙན་བྱོལ་སྒྲིག་འཛུགས་དང་། ཕྱི་ནས་བོད་ནང་ལོགས་ལ་གནས་ཚུལ་འདི་ཡོང་ཡ་ཀླད་ཀོར་བཟོ་དགོས་འདུག་ཡོང་ཡ་མེད་པ་བཟོ་དགོས་འདུག་ད་ཁོ་ཚོས་ཟེར་གྱི་རེད། ཁ་བྲལ་གྱི་ད་ཟེར་གྱི་རེད། ད་དཀྲོག་གཏམ་དང་གཏོར་བཤིག་བཏང་ཡ་འདི་ཟེར་གྱི་རེད་བ། དེ་གས་ཀྱི་གནས་ཚུལ་ཕྱི་ནས་བཙན་བྱོལ་སྒྲིག་འཛུགས་དང་ཕྱི་ནས་བོད་ནང་ལོགས་ལ་གནས་ཚུལ་སླེབས་ཏེ་ཀླད་ཀོར་བཟོ་དགོས་འདུག་ཡོང་ཡ་མེད་པ་བཟོ་དགོས་འདུག་བོད་ནང་ལ་བོད་མི་ཚོ་ཧ་མ་གོ་ཡ་བཟོ་དགོས་འདུག་འདི་སོང་ཙང་འཕྲུལ་ཆས་བཀག་དགོས་རེད། Voice of America། ཨེ་ཤ་ཡ་རང་དབང་རླུང་འཕྲིན་ཡིན་ནའི་རེད། ནོར་ཝེ་གི་ད་རླུང་འཕྲིན་ཡིན་ནའི་རེད། ད་ལྟ་ང་ཚོ་བོད་པའི་དྲ་རྒྱ་ག་རེ་ཡིན་པ་ཡིན་ནའི་བོད་ནང་ཐད་ཀར་བཏང་ཡ་ཡོད་ཁོ་ར་མ་རེད། བཀག་བཞག་དགོས་རེད། སེ་ཊི་ལའིཊ་བཀག་དགོས་རེད། ཊི་ཝི་བཀག་དགོས་རེད། རླུང་འཕྲིན་ཚང་མ་བཀག་དགོས་རེད། ཚགས་པར་བཀག་དགོས་རེད། ཚང་མ་བཀག་དགོས་འདུག་བོད་ནང་ལ་གནས་ཚུལ་ཡོང་ཡ་དེ་ཀླད་ཀོར་བཟོ་དགོས་འདུག་འདི་བཟོས་མ་ཐུབ་པ་ཡིན་ན་བོད་ནང་ལ་ཟིང་ཆ་ལངས་གི་འདུག་ད་ཁོ་རང་ཚོ་བཤད་སྟངས་རེད། ད་ཟིང་ཆ་ལངས་གི་འདུག་ཟེར་གྱི་ཡོད་རེད། ད་ཀླད་ཀོར་བཟོ་དགོས་འདུག་ཡིན་ན་ཡང་ཕྱི་ལོགས་ལ་གནས་ཚུལ་བཀྲམ་ཡ་དེ་100%ང་རང་ཚོ་བཤད་ཡ་དེ་100%བཤད་ཐུབ་དགོས་འདུག་དེ་སོང་ཙང་ངས་ཁ་སང་སྔོན་མ་དཔེ་ཅིག་བཞག་པ་ཡིན། རྒྱ་གར་ཚགས་པར་ནང་མཚམས་མཚམས་གཟིགས་ཀྱི་འདུག་རྣམ་པ་ཚོ། Indian Express དང་Hindustan ཀློག་གནང་དང་། འདི་ནང་ལ་ཤོག་ལྷེ་གཉིས་ཤོག་ལྷེ་བཞི་བྱས་པ་རྒྱ་ནག་རང་གི་གསར་འགྱུར་ཅིག་ཡོད་རེད། བོད་སྒང་། གཟིགས་ཚར་རྣམས་གཟིགས་གནང་མཚམས་མཚམས་ཡོད་རེད། ཤོག་ལྷེ་གཉིས་ཤོག་ལྷེ་བཞི་བྱས་པ་ཉོ་གི་རེད་ཁོང་ཚོས། ད་འདི་ན་བོད་སྒང་ཆ་ཚང་ཡོད་རེད་ད། གཙོ་ཆེ་ཤོས་མན་སུ་རོ་བར་གྱི་ང་ཚོ་འདི་གནས་མཇལ་ག་འགྲོ་ཡ་ཡོད་པ་འདི་དང་འབྲེལ་བའི་ཐོག་ནས་སླེབས་ཡོང་གི། ཤོག་ལྷེ་གཉིས་བྱས་ཤོག་ལྷེ་བཞི་བྱས་པ། དེ་འདྲའི་རེ་རེ་ཉོས་པ་ཡིན་ན་སྒོར་མོ་རྒྱ་གར་སྒོར་མོ་ཀོ་རོར་སྐད་ཆ་བཤད་དགོས་རེད་ད། ང་ཚར་གཅིག་སླེབས་སོང་དེ་ལ་Indian Express གི་ Managing Editor ཅིག་ཨ་ནི་རྒྱ་ནག་དེ་འདྲ་བྱེད་ཀྱི་འདུག་ཁྱེད་རང་ཚོ་ཉོས་ན་ཡག་པོ་ཡོད་རེད་ཟེར། ག་ཚོད་རེད་ཟེར་ལབ། རྒྱ་གར་སྒོར་མོ་ཀོ་རོར་རེད་ཤག་ད་ག་ཚོད་ཉོས་བསྡད་ཡོད་རེད་ད། ཡུ་རོབ་ཚགས་པར་ནང་ཐོན་གྱི་ཡོད་རེད། ཨ་རི་ཚགས་པར་ནང་ཐོན་གྱི་ཡོད་རེད། ཨ་ཧྥི་རི་ཀ་སྡེ་བ་ལ་ད་CCTV འདུག་རྒྱ་ནག་གཞུང་རང་CCTV ཕྱི་རྒྱལ་གནས་ཚུལ་བཏང་ཡ་CCTV འདི་ད་སྐད་གྲགས་ཆེ་ཤོས་རེད། CNN BBC ནང་བཞིན་ཨ་ཧྥི་རི་ཀ་ཡོངས་ནས་ལྟ་གི་འདུག་འདི་སྐད་གྲགས་ཆེ་ཤོས་རེད་ཤག་འདི་སྐད་ཆ་བཤད་མཁན་གྱི་ཨ་ཧྥི་རི་ཀ་མི་ནག་པོ་བཞག་གི་འདུག་ཕྱི་རྒྱལ་མི་དཀར་པོ་བཞག་གི་འདུག་ཨ་རིའི་མི་འདུག་ཡུ་རོབ་མི་འདུག་རྦད་སྐད་ཆ་བཤད་མཁན་ཚང་མ་ཕྱི་རྒྱལ་གདོང་རེད་ཤག་ཨ་ཧྥི་རི་ཀ་གདོང་འདུག་རྒྱ་མི་འདུག་སྐད་ཆ་བཤད་ཡོང་དུས་ཁ་ལ་གསར་འགྱུར་བལྟས་ཡོང་དུས་BBC དང་CNN དང་ཨ་ནི་CCTV གཅིག་པ་འདྲ་བོ་འདུག་གདོང་གས་གཅིག་པ་འདུག་བཤད་མཁན་གཅིག་པ་འདུག་སྒྲ་གས་གཅིག་པ་རེད་ཤག་ད་དེ་ལྟ་གི་ཡོད་པ་ཡིན་ན་བོད་ཀྱི་གནས་ཚུལ་འདི་རྒྱ་ནག་བཤད་རྒྱུ་དེ་འགྲོ་གི་ཡོད་རེད་མ་གཏོགས་ང་ཚོས་བཤད་རྒྱུ་འགྲོ་གི་ཡོད་མ་རེད། ཁྱེད་ཚོ་ཧོ་ཊེལ་ཕྱི་རྒྱལ་ཁག་ལ་ཕེབས་དུས་ཧོ་ཊེལ་གཟིགས་ན་ད་ཧོ་ཊེལ་རྫིག་རི་རྫིག་རི་ཧོ་ཊེལ་ནང་ག་པར་ཡིན་ནའི་རེད་ད། ཧོ་ཊེལ་ནང་མང་ཆེ་ཨིན་ཊར་ནེ་ཤ་ནལ་ནིའུ་སི་ཡོད་རེད། BBC ཡོད་རེད། CNN ཡོད་རེད། CCTV ཡོད་རེད། ཧྥ་རན་སི་གི་ནིའུ་སི་ག་རེ་ཅེ་ནལ་བདུན་པ་རེད་ག་རེ་ནི་ཟེར་ཡས་ཡོད་རེད། ཨ་ནི་དེ་ནས་ར་ཤི་ཡ་TV ཡོད་རེད། འདི་འདྲ་ཡོད་རེད་ཕྱི་རྒྱལ་ནིའུ་སི། འདི་CCTV ཡོད་རེད། CCTV སྔོག་དང་ང་ཕྱི་རྒྱལ་ཡོད་མཁན་མི་གཅིག་ས་CCTV གཅིག་བསྟན་བོད་པའི་གི་ཅིག་ཆེད་དེ་འདྲ་ཁོ་ཚོ་དཔེ་དགའ་ས་བལྟས་ཡིན་ས་བལྟས་བལྟས་བལྟས་བྱེད་དུས་ཁོང་དཔེ་ནག་པོ་འགྲུབ་ས་ག་ལེ་ག་ལེ་ཉལ་ཚར་བ་རེད་བ། རྒྱ་ནག་གི་ཡག་རེ་ཡག་ཟེ་བྱེད་མགྱོགས་སྟོན་ཡོང་གི་འདུག་ས། དེ་སོང་ཙང་ང་ཚོ་གི་ཁ་དམག་ཟེར་ནའི་རེད། གསར་འགྱུར་བརྒྱུད་ལམ་ཁག་ནས་རེད། ད་ཕྱི་ལ་100%ཁོ་རང་ཚོ་གི་བཤད་ཡ་འདི་བྱེད་ཐུབ་པ་བྱེད་ཀྱི་ཡིན་ཟེར་དུས་སླེབས་ཡོང་གི་རེད་ད། ནང་ལ་སླེབས་ཀྱི་རེད་ད། གཉིས་པ་དེ་ག་རེ་ཟེར་ན་ད། བོད་ནང་ནས་ཆུ་ལོག་ཡོང་ཡ་དེ་ཀླད་ཀོར་བཟོ་གི་ཡིན་ཟེར་གྱི་རེད་ད། ཆུ་ལོག་ཡོང་ཡ་དེ་དཔེ་དམ་དྲག་བྱེད་ཀྱི་འདུག་བ། ད་ནི་ཀླད་ཀོར་གཅིག་འདི་རེད་ད། བོད་ནས་ཕྱི་ལོགས་ལ་ཡོང་ཡ་དེ་ཀླད་ཀོར་བཟོ་གི་ཡིན་ཟེར་དེ། ད་འདི་མ་བཤད་པའི་སྲིད་ཇུས་རེད་ད། རྒྱ་དེ་ག་རེ་ཟེར་ན་ང་ཚོ་སྤྱི་ཚོགས་ནང་འཛུལ་བྱས་དཀྲོག་གཏམ་བྱེད་ཀྱི་ཡིན་ཟེར་དེ་100%རེད་ད། ཕྱི་ལོགས་ལ་100%བཏང་གི་འདུག་བ། འཛམ་གླིང་ནང་ལ་དཀྲོག་གཏམ་སྤེལ་ཟེར་ནའི་རེད། ཁོ་རང་ཚོ་ཧམ་བཤད་དེ་བཤད་བྱས་རྒྱ་ནག་གིས་བཤད་ཡོད་པ་དེ་བདེན་པ་བཟོ་གི་ཡིན། གཉིས་པ་དེ་བོད་པའི་སྤྱི་ཚོགས་ནང་ལ་ཡིན་པ་ནི་100%འཛུལ་བྱས། ཨ་ནི་ཟ་ལིང་ཟི་ལིང་བཟོ་གི་ཡིན། ཟ་ངེ་ཟིང་ངེ་བཟོ་གི་ཡིན་ཟེར་དེ་རེད་ད། ད་དེ་ཡང་རྒྱ་ནག་གི་ཐབས་ཇུས་རྙིང་པ་གསར་པ་གང་ཡང་མ་རེད་ད། སྔོན་མ་ནས་ཡོད་རེད། སྔོན་མ་ང་ཚོ་དེབ་རྒྱབ་ཤ་དཀར་པོ་ཅིག་ལ་ལན་འདེབས་གཞོན་ནུ་ནས་ཅིག་བརྒྱབ་ཡོད་རེད། Cutting off the serpent's head ལབ་ནས། སྦྲུལ་གྱི་མགོ་གཏུབ་དགོས་རེད། སྦྲུལ་མེད་པ་བཟོས་པ་ལ་སྦྲུལ་གྱི་མགོ་མེད་པ་བཟོ་དགོས་རེད་ཞེས་བྱས། དེ་སྔ་རང་ནས་ང་ཚོ་སྤྱི་ཚོགས་ནང་འཛུལ་བྱས་དཀྲོག་གཏམ་སྤེལ་དགོས་འདུག་ཟེར་དེ་ཡོད་རེད། འདི་100%བྱེད་ཀྱི་ཡོད་པ་དེ་གསལ་པོ་ཞེ་དྲག་རེད་ཤག་ད་དེ་ཡང་ང་ཚོའི་གི་ག་ཟེར་དགོས་རེད། དཔང་རྟགས་ཁུངས་སྐྱེལ་ཐག་རིང་པོ་ཞེ་དྲག་གང་ཡང་འགྲོ་དགོས་མ་རེད་ད། ཨ་རི་ནས་ག་རེ་ཟེར་གྱི་འདུག་ཟེར་ན། ཨ་རིའི་འོས་བསྡུ་ནང་ལ་རྒྱ་ནག་གིས་ཆ་ཤས་ལེན་གྱི་འདུག་རྒྱ་ནག་གིས་ཐེ་བྱུས་བྱེད་ཀྱི་འདུག་བྱེད་ཆོག་གི་མ་རེད་ལབ་ནས་ཨ་རི་གི་སྲིད་འཛིན་གཞོན་པ་ནས་བྱས་བྱས་ཕྱི་སྲིད་བློན་ཆེན་ནས་བྱས་བྱས་གྲོས་ཚོགས་འཐུས་མི་གིས་གསུངས་ཡོད་རེད་དེ། ཨོ་སི་ཀྲེ་ལི་ཡ་ལ་ཉེ་ཆར་རང་ཨོ་སི་ཀྲེ་ལི་ཡའི་སྲིད་བློན་རང་གིས་ཨོ་སི་ཀྲེ་ལི་ཡ་གི་ཆབ་སྲིད་དང་ཨོ་སི་ཀྲེ་ལི་ཡ་གི་འོས་བསྡུ་ལ་རྒྱ་ནག་གིས་ཐེ་བྱུས་བྱེད་ཀྱི་འདུག་འཕྲུལ་ཆས་ཐོག་ནས་ཧེག་བྱེད་ཀྱི་འདུག་ལབ་ཅིག་ཨོ་སི་ཀྲེ་ལི་ཡའི་སྲིད་བློན་རང་གིས་གསུངས། ཉེ་ཆར་རང་གསུངས། བདུན་ཕྲག་གཅིག་སྔོན་ལ་ཨོ་སི་ཀྲེ་ལི་ཡའི་འོས་བསྡུ་ཆགས་འགྲོ་ཡོད། ཁོ་འཛུལ་ཡོང་གི་འདུག་གྲོས་ཚོགས་ཀྱི་ཡིག་ཆ་ཚང་མ་རྐུ་མ་རྒྱག་ཤག་རྐུ་མ་རྒྱག་མཁན་དེ་རྒྱལ་ཁབ་ཕྱིའི་རྒྱལ་ཁབ་ཅིག་ཕྱིའི་རྒྱལ་ཁབ་སུ་རེད་ལབ་དུས་རྒྱ་ནག་རེད། ཨོ་སི་ཀྲེ་ལི་ཡ་ནས་གཞུང་རང་གི་རེད་ད། གྲོས་ཆོད་བཞག་ཡོད། གྲོས་ཚོགས་ནང་གཞུང་འབྲེལ་གྲོས་ཆོད་ག་རེ་བཞག་རེད་ཟེར་ན། ཕྱིའི་རྒྱལ་ཁབ་ཀྱིས་ཨོ་སི་ཀྲེ་ལི་ཡའི་ཆབ་སྲིད་ནང་ཐེ་བྱུས་བྱེད་དྲགས་ཀྱི་འདུག་ཐེ་བྱུས་བྱེད་ཆོག་གི་མི་འདུག་དམ་དྲག་བྱེད་དགོས་འདུག་ཟེར་གྱི་གྲོས་ཆོད་ཁོ་རང་བཞག་ཡོད་རེད། ཁྲིམས་ཁོ་རང་བཟོས་ཡོད་རེད་ད། སུ་རེད། རྒྱ་ནག་གིས་ཨོ་སི་ཀྲེ་ལི་ཡའི་ཆབ་སྲིད་ནང་ཐེ་བྱུས་བྱེད་ཀྱི་འདུག་ད་རང་དབང་ལུང་པ་ཡོད་མཁན་གཅིག་ལ་རང་བཙན་གཙང་མ་ཡོད་མཁན་རྒྱལ་ཁབ་ནང་ཐེ་བྱུས་བྱེད་ཀྱི་ཡོད་ན་ང་བཙན་བྱོལ་ནང་ཐེ་བྱུས་བྱེད་ཀྱི་རེད་བྱེད་ཀྱི་མ་རེད། ཡིན་པ་རེད་ད། ཁ་སང་དོལ་རྒྱལ་རྗེས་འབྲང་པ་ཉུང་ཤས་ཅིག་གིས་ནིའུ་ཡོག་ལ་རྒྱ་མི་གི་ལོ་གསར་ཉིན་མོ་རེད་ད། ཕྱིན་བྱས་བོད་ཆས་གོན་བྱས་བྱང་ཨ་རིའི་ཚོགས་པ་ཡིན། རྒྱ་ནག་གཞུང་བཀའ་དྲིན་ཆེན་པོ་ཡིན་ཟེར་བོད་པ་རང་བོད་ཆས་བཏང་གི་འདུག་ད། ཨོ་སི་ཀྲེ་ལི་ཡ་ལ་རྒྱ་མིའི་གཞུང་ཚབ་དང་འབྲེལ་བ་ཡོད་རྒྱུ་བོད་པའི་སྤྱི་མཐུན་ཚོགས་པ་བཙུགས་ཤག་སྤྱི་མཐུན་ཚོགས་པ་བཙུགས་མཁན་སུ་རེད། ཆབ་སྲིད་བཙོན་ཟུར་འགའ་ཤས་ཡོད་རེད་ད། ཨོ་སི་ཀྲེ་ལི་ཡ་བོད་རིགས་རྒྱ་རིགས་མཐུན་འབྲེལ་ཚོགས་པ་ཡིན་བཙུགས་ཤག་ཆབ་སྲིད་བཙོན་ཟུར། ང་ཚོ་དམིགས་བསལ་བཏང་རྒྱུ་མི་རྒྱ་མི་རྒྱུག་ཁྱི་ཆགས་དེར་ད། སུའུ་ཙེར་ལན་ནང་ལ་འགའ་ཤས་ཅིག་བྱེད་ཀྱི་འདུག་ཟེར་ཡ་ཅིག་ཡོད་རེད། ཚོགས་པ་བཙུགས་ཡ་འབད་བརྩོན་བྱེད་ཀྱི་འདུག་ཟེར་ཡ་ཅིག་ཡོད་རེད། སྦྲ་སེལ་ལ་བྱེད་ཀྱི་འདུག་ཟེར་ཡ་ཅིག་ཡོད་རེད། ནིའུ་ཡོག་ལ་རྒྱ་མི་གཞུང་ཚབ་འགྲོ་གི་འདུག་ཟེར་ཡ་ཅིག་ཡོད་རེད། སུའི་ཌེན་ལ་ཚང་མ་མཁྱེན་སོང་བ། སུའི་ཌེན་ལ་བོད་པ་100་200་ཡོད་མ་རེད་ད། རྒྱ་མི་སོ་པ་འཇུས། སུས་འཇུས་རེད། སུའི་ཌེན་གཞུང་གིས་འཇུས་ཁྲིམས་ཁང་ཁྲིད་བྱས་ཨ་ནི་ཁོ་རང་ལ་ཉེས་པ་བརྒྱབ། བོད་པ་200་ཡོད་ས་ལ་རྒྱ་མི་སོ་པ་གཅིག་འཇུ་གི་ཡོད་ན། ཨ་ནི་ང་ཚོ་བོད་པ་ཁྲི་ཕྲག་སྟོང་ཕྲག་ཡོད་ས་ལ་འབུམ་ཕྲག་ཡོད་ས་ལ་ཡིན་དང་ཡིན་བྱེད་ཀྱི་རེད་བྱེད་ཀྱི་མ་རེད། འདི་སོང་ཙང་རྒྱ་ནག་གཞུང་གིས་ཐབས་ཇུས་ངན་པ་ཞིག་བྱེད་ཀྱི་འདུག་ཀླད་ཀོར་རྒྱ་ཟེར་དེ་རེད་ད། ནང་ལ་གནས་ཚུལ་ཀླད་ཀོར། ཕྱི་ལ་གནས་ཚུལ་རྒྱ། ནང་ནས་བོད་པ་ཚུར་ཕྱི་ལོགས་ཡོང་ཡ་ཀླད་ཀོར། རེད་བ། ཨ་ནི་བོད་པའི་སྤྱི་ཚོགས་ནང་འཛུལ་བྱས་100%ཟང་ངེ་ཟིང་ངེ་བཟོ་ཡ། འདི་སོང་ཙང་ངས་ཟེར་དགོས་རྒྱུ་མཚན་འདི་རེད། བོད་པ་གི་ཤེས་ཚད་གནས་ཚད་མ་འདང་བ་ཡིན་རུང་གང་ཞིག་ངས་ཟེར་ཡ་བྱོས་གནས་ཚད་མ་འདང་བ་ཡིན་ནའི། ང་ཚོ་འཛམ་གླིང་གི་རྒྱ་ནག་ད་སྟོབས་ཤུགས་ཆེན་པོ་ཞེ་པོ་ཆགས་ཀྱི་འདུག་འདི་ག་ལ་ང་ཚོ་གདོང་ལེན་བྱེད་དགོས་འདུག་ཆབ་སྲིད་ཐོག་ནས་བྱེད་དགོས་ཀྱི་འདུག་དཔལ་འབྱོར་ཐོག་ནས་བྱེད་དགོས་ཀྱི་འདུག་བདེ་འཇགས་སྲུང་སྐྱོབ་ཐོག་ནས་བྱེད་དགོས་འདུག་ཞེས་འཛམ་གླིང་སེམས་ཁྲལ་བྱེད་དགོས་འདུག་རང་དབང་རང་བཙན་ལུང་པ་ཡོད་མཁན་ཚོ་རེད་ད། ང་ཚོ་ལུང་པ་ཤོར་མཁན་གྱིས་ཨ་ནི་འདི་སྒང་ལ་ཐེ་བྱུས་མ་བྱས་པ་བྱས་ཙ་གེ་ཙི་གེ་ཆ་གེ་ཆུ་གེ་ཆུང་ཆུང་རྐྱང་རྐྱང་སྒང་ལ་བྱེད་བསྡད་ཀྱི་འདུག་འདི་སྒང་ལ་ང་ཚོ་ཚང་མ་དགོངས་པ་བཞེས་དགོས་རེད་ཤག་ང་ཚོ་ཚང་མ་སྤྱང་གྲུང་བྱེད་དགོས་དཔེ་གལ་ཆེན་པོ་རེད་ཤག་དེ་ཡང་དེ་ཁོ་ཤེས་ཡོན་དང་ཐད་ཀར་ཡོད་རེད། རྣམ་པ་ཚོ་གནང་གི་མི་འདུག་ཟེར་གྱི་མེད་ད་ཡང་། ང་ཚོ་ཚང་མའི་འགན་ཡོད་ཙང་འདི་གའི་དགོངས་པ་བཞེས་དཔེ་གལ་ཆེན་པོ་རེད་ཤག་བྱས་བྱས་ཞུ་ཡ་གཙོ་བོ་འདི་ཡིན། ད་ལས་ད་ག་ཟེར་དགོས་རེད། ང་རང་དེ་སྐུ་མགྲོན་སྐད་བཏང་ཡིན་ཙང་ཆུ་ཚོད་9་པ་ནས་11་བར་དུ་དབུ་འབྱེད་མཛད་སྒོ་རེད། 11་ཏག་ཏག་ཟིན་སོང་། དེ་སོང་དུས་ཚོད་དང་ཨ་ནི་ང་འགན་གཉིས་ཀ་འགྲུབ་སོང་བསམ་བསམ་བྱས་བྱས་ནི་ངས་ཤེས་རིག་བཀའ་བློན་དབུས་པའི་དྲུང་ཆེ་རྣམ་པ་ཚང་མ་ལ་ངས་འགན་དེ་འགྲུབ་སོང་བྱས་བྱས་ཞུ་ཡ་འདི་ཡིན། ཨ་ནི་ད་ཕ་མ་ རྣམ་པ་ཚང་མ་གལ་ཆེན་པོ་ཞེ་པོ་ཅིག་དེ་ཕེབས་བསྡད་ཡོད་རེད། སྐུ་ལས་ཡོད་རེད། ཡིན་ནའི་ཡང་ད་ལན་རྣམ་པ་ཚོ་སྐལ་བ་བཟང་པོ་ཞེ་དྲག་བྱུང་ཡོད་རེད། བརྟན་བཞུགས་ཕུལ་ཡ་ཨ་ཅང་ཅང་གོང་ས་མཆོག་ནས་བཀའ་བཞེས་བཟང་པོ་ཐོབ་པ་ཨ་ཅང་ཅང་། འདི་ནང་ནས་རྟེན་འབྲེལ་ཡག་ཤོས་གཅིག་ལ་རེད་ད། ད་ང་ཚོ་དེ་གངས་ཅན་སྐྱིད་གཤོངས་ནང་T Building ལ་ཞེས་ད་ཁང་པ་གསར་པ་ཚོགས་ཁང་ཆེ་ཤོས་དེ་ད་ཏོག་ཙམ་སྐད་གྲགས་འདྲ་བོ་ཏོག་ཙམ་ཡོད་རེད། འདི་ནང་ལ་ད་དེ་སྔ་ང་ཚོ་ཚོགས་ཆེན་གཅིག་གཉིས་འཆར་གཞི་བསྒྲིགས་པ་རེད་དེ། ཡིན་ནའི་ཚོགས་ཆེན་དང་ཤོས་དེ་ཤེས་ཡོན་ཚོགས་ཆེན་དང་ཕ་མ་ཚོགས་ཆེན་དེ་ཚོགས་ཁང་དེ་ནང་དང་ཤོས་ཚུགས་ཐུབ་པ་དེ་རྟེན་འབྲེལ་ཡག་པོ་ཞེ་དྲག་བྱུང་སོང་ཞེས་ཅིག་ཞུ་ཡིན། ཐུགས་རྗེ་གནང་།